གང་དང་འབྲས་བུའི་སྐབས་སུ་ལོངས་སྐུ་སྐུ་གསུང་ཐུགས་ཀྱི་དང་ཆོས་མཐུན། དེ་དག་དེ་ནི་གཞི་ལ་འཆི་བ་འོད་གསལ་ལས་ལངས་མ་ཐག་སྤང་དོན་ཐོག་མེད་བཞིན་དུ་དེ་ནི་ཆོས་སྐུ་ཆོས་གཞན་གྱིས་བར་མ་ཆོད་པར་ལས་ལན་གྱི་དབང་གིས་དེ་ནི་གང་དུ་ཅི་འགྱུར་གྱི་བར་སྲིད་གྲུབ་པ་འོང་བ་ནི་སྲིད་པ་བར་མ་བར་དོ་དེ་ཡིན་ཟེར་བ་བར་དོ་རེད། དེ་སྦྱང་བ་རེད། གར་སྦྱང་བ་རེད། དེ་ཕར་མེད་པར་བཟོ། ད་སྦྱང་བས་སྦྱང་བྱེད་ཡིན་པས་སྦྱང་བྱེད་རིམ་པ་དང་པོའི་སྐབས་འདིར། དེ་ག་རེ་འདུག་དེ་ལྟར་གོམས་པ་ལས་རིམ་པ་གཉིས་པའི་སྐབས་སུ་དེ་ནི་གནས་སྐབས་སུ་འཆི་བ་དང་ཆོས་མཐུན་པའི་དཔེ་ལྡན་གྱི་དཔེ་ཡི་འོད་གསལ་དང་དོན་གྱི་འོད་གསལ་ཡོད་པ་རེད། དེ་ཡང་ལངས་མ་ཐག་ཏུ་དེ་ནི་ཕུང་པོ་རྙིང་པ་ལས་ལོགས་སུ་གོ་ཐོག་ལོགས་སུ་བྱས་ནས། ཞེན་བརླག་གི་རྣམ་པ་ཅན་གྱི་མ་དག་གི་སྒྱུ་ལུས། དག་མ་དག་གི་སྒྱུ་ལུས་གཉིས་ཡོད་གཉིས་འགྲོ་དགོས་པ་རེད། ག་རེ་ཟེར་ན་ཕུང་པོ་རྙིང་པ་དེ་ང་རང་ཚོ་འདི་རེད་བ། དེ་ནི་རྨི་ལམ་བཏང་བ་ནང་བཞིན་བྱས་ནས་རང་གི་ཕུང་པོ་རྙིང་པ་དེ་བཞག་ནས་རང་གི་རྣམ་ཤེས་ལོགས་སུ་ཕར་བྱས་ནས་ལུས་བྱས་ནས་སྒྱུ་མའི་སྐར་པ་བར་དོ་འགྲོ་བ་ནང་བཞིན་ལོགས་སུ་ལྡང་རྒྱུ་ཡོད་རེད། རང་གི་ཕུང་པོ་རྙིང་པ་དེ་ཟབ་མོ་གཟུགས་ཀྱི་ཟབ་མོ་ཐོབ་སོང་ཡོད་རེད། འོ་དེ་རེད། འོ་དེ་རེད། དེ་དང་བྱིན་རླབས་ཀྱང་དེ་ནང་ལོགས་ལ་སྒྱུ་ལུས་རེད། སྒྱུ་ལུས་པ་ལོགས་སུ་ལྡང་ནས་སངས་རྒྱས་ལ་མཆོད་པ་ཕུལ་བ་ལ་སོགས་པ་དེ་ཚོ་གདམས་ངག་ཉན་པ་ལ་སོགས་པ་དེ་ཚོ་འགྲོ། དེ་ཡང་མ་འདི་ས་མ་ཡོང་དུས་ལ་ཕུང་པོ་རྙིང་པ་ལས་མ་ཞུ་བ་ར་བ་དེ་ནང་བཞིན་དག་མ་དག་ཟེར། དང་པོ་མ་དག་པའི་སྒྱུ་ལུས་ཐོབ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རླུང་། སེམས་དེ་གིས་གཞན་སེམས་རྟོགས་པའི་རླུང་དེ་མ་དག་པའི་སྒྱུ་ལུས། མ་དག་པའི་སྒྱུ་ལུས། དེ་ག་རེ་གིས་མ་དག་རེད། ཉོན་སྒྲིབ་ཀྱིས་དག་ཡོད་མ་རེད། ད་ལྟ་ཉོན་སྒྲིབ་སྤོང་ཡོད་མ་རེད། དེ། དེ་དང་དེ་སྟོང་ཉིད་མངོན་སུམ་དུ་རྟོགས་འོང་དུས། སྟོང་ཉིད་མངོན་སུམ་དུ་རྟོགས་པའི་སེམས་དེ་གིས་སྦྱངས་པར་བྱས་པའི་རླུང་ཡོད་ར། རླུང་འོད་གསལ་ངང་པ་དེ་ཟག་མེད་ཀྱི་རླུང་རེད་འདུག་བ། ད་སྟོང་ཉིད་མངོན་སུམ་རྟོགས་འོང་དུས་ཟག་བཅས་པ་སྦྱངས་ཚར་རེད། ཟག་མེད་རེད་འདུག་བ། ཟག་མེད་ཀྱི་མ་གཏོགས་ཡོད་ར། ཟག་མེད་ཀྱི་རླུང་རེད་འདུག་བ། རླུང་འོད་གསལ་ངང་པ་དེ་གིས་དག་པའི་སྒྱུ་ལུས་ཀྱི་ཉམས་ལེན་བྱེད། སྣང་འོད་གསལ་ལས་ལངས་མ་ཐག་ཏུ་དེ་ག་ས་འོད་གསལ་དེ་རིམ་པ་དེ་ཡོད་པའི་དོན་གྱི་འོད་གསལ་འཆི་བ་དངོས་སུ་སྦྱང་ཡ་རེད། དེ་ལས་ལངས་མ་ཐག་ཏུ་དེ་ནི་དག་པའི་སྒྱུ་ལུས་སྐོར་ལ་སྦྱང་ཡ། དག་པའི་སྒྱུ་ལུས་སྐོར་ལ་སྦྱང་ཡ། དག་པའི་སྒྱུ་ལུས་རེད་འདུག་བ། ཕུང་པོ་ལས་ལོགས་སུ་རྣམ་སྨིན་གྱི་ཕུང་པོ་འདི་ལས་ལོགས་སུ་ཕར་ཕྱིན་ནས་སེམས་ཙམ་པ་སེམས་ཙམ་པའི་ཤེས་བརྗོད་ཀྱི་འོད་ཀྱི་སྟོང་གསུམ་ནམ་མཁའ་དང་ཆ་དང་སངས་རྒྱས་དང་པོ་སེམས་ཅན་གཞན་ཐམས་པ་ཡོད་རེད། ད་དེ་དག་པའི་སྒྱུ་ལུས་ཟེར་དེ་ག་རེ་དག་པ་རེད་ཟེར་ན། ཉོན་སྒྲིབ་ཀྱིས་དག་རེད་ད། ཉོན་སྒྲིབ་སྤངས་ཚར་བ། ཉོན་སྒྲིབ་སྤངས་ཚར་བ་དང་དག་པའི་སྒྱུ་ལུས་ཐོབ་པ་དང་འོད་གསལ་འགགས་པ་དང་། མཐོང་ལམ་རྗེས་ཐོབ་ལ་གནས་པ་དང་དུས་མཉམ་རེད། མཐོང་ལམ་མཉམ་གཞག་ཡེ་ཤེས་སྐབས་སུ་འོད་གསལ་ལ་མངོན་བྱང་རེད་བ། དེ་རེད། འོ་དེ་དུས་ཐོབ་ཡོང་བ་རེད། ད་དེ་ཐོབ་སོང་ཙང་ད་ལྟ་སྒྱུ་ལུས་དེ་འོ་དེ་འགྲོ་བས་དེ་འགྲོ་བ་འོང་། དེས་དགེ་རྩ་སྨིན་བྱེད་དུ་ད་ལྟ་ནས་དེ་ནི་འབྱོར་བ་དང་འདིར་དེ་ལྟ་བུའི་མན་ངག་དང་མི་ལྡན་པའི་ཐ་མལ་པ་ལ་བར་དོར་ག་ས་བར་དོ་རང་ག་བ་འོང་རྒྱུ་དེ། མན་ངག་དང་ལྡན་པའི་རྣལ་འབྱོར་པ་ལ་ལམ་གྱི་གནས་སྐབས་ཀྱི་ལོངས་སྐུ་དང་། དེ་རྒྱུན་གོམས་པ་ལས་མཐར་དེ་ནི་མཐར་ཐུག་འབྲས་བུའི་ལོངས་སྐུ་འགྲུབ་པ་དེ་དེ་ལྟ་བུ་ལ་བར་དོ་ལོངས་སྐུར་འཆར་བའི་ལམ་སྲོལ་ཟེར་གྱི་རེད་ཟེར་བ་དེ། ད་ད་ལྟ་མ་འོངས་པ་ན་ཡོང་ཡག་བར་དོ་དེ་ཕར་སྦྱངས་ཡོད་རྒྱུ་མི་ཤེས་རུ་འགྲོ་བ་དང་། མ་འོངས་པ་ན་དེ་ནི་སངས་རྒྱས་སྐུ་འགྲོ་ཡག་གི་ལམ་བར་དོ་དེ་དེ་ལྟ་བུའི་མན་ངག་ཡོད་ཆར་དགོངས་པ་དེ་ལ་བར་དོ་ལོངས་སྐུ་འཆར་བའི་ལམ་ཁྱེར། གོང་དུ་སྟོང་པའི་ངང་ལས་ལངས་མ་ཐག་པ་བར་དོ་མཚོན་པའི་བཾ་ཡིག་འཇུག་པ་ནི་སྟོང་གཞི་དང་། སྦྱང་གཞི་དང་ཆོས་མཐུན་པ་རེད། ཆོས་མཐུན་ཚུལ་ཇི་བཞིན། ཇི་བཞིན། སྒོམ་པ་པོའི་བློ་ལ་འཆར་བདེ་བ་ལ། ཡང་མངོན་རྟོགས་ཀྱི་ཆོས་ཚན་དང་ལྷན་པར་བྱེད་བཅུག་ན་ཟེར། ཤེས་པ་གཞི་ཆོས་ཉིད་ལ་རྩེ་གཅིག་ཏུ་བཞག་བཞིན་པའི་ངང་ནས། དེ་ནི་བློ་ཡི་དེར་ཞེན་གྱི་ཨི་ཚན་ད་བློ་སྟོང་པ་ཡི་གེ་བཾ་ཡིག་ལ་བཞག་བཞག་དེ་གཞི་ནས་དེ་ནི་བཾ། སྟོང་པའི་ངང་ལས་ཨི་ལ་ཚུར་སྐྱེ་དགོས་ར་དེ་མངོན་སུམ་འདས་ཐོན་ར། དེ་ནས་གསལ་བཏབ་ནས་བཾ་ཡིག་ཞེས་བརྗོད་པ་ཚེ་དེ་ལ་ང་རྒྱལ་བཞག་ནས་རྩིས་སུ་མ་འཛིན་པར་བར་དུ་རང་གཙོ་བོ་བཾ་ཡིག་ལ་སེམས་བཟུང་དུ་རུང་ངོ་། ད་གཉིས་པ་དེ་ནི་སྤྱི་བོ་སྤྲུལ་སྐུ་ལམ་ཁྱེར་དེ་ལ་ཁྱེར་བཤད་པ་ལ་ད་གཉིས། སྦྱང་གཞི་ཆོས་མཐུན་དངོས་བཤད་པ། ཞར་བྱུང་དོགས་པ་བཅད་ཚུལ་དང་བཅས་པ་ཅུང་ཟད་བཤད་པའོ། དང་པོ་ནི། བདག་གིས་ཐ་མལ་པ་རྣམས་ཀྱི་མིག་གིས་མཐོང་བར་མི་ནུས་པའི་རླུང་སེམས་ཀྱི་ལུས་རགས་ལུས་འདི་ཙམ་གྱིས་སེམས་ཅན་གྱི་དོན་བྱེད་མི་ནུས་ཀྱི་མ་རེད་བ། ད་ལོངས་སྐུ་ཐོབ་པས་མི་ནུས་པས། མི་ནུས་པས་རགས་པའི་སྤྲུལ་སྐུ་ཞེས་བཟུང་བར་བྱའོ། དེ་ནི་བར་དོ། བར་དོ་སུ་སྐྱེ་བའི་ལས། སྐྱེ་བ་ལེན་པ་དེ་ནི་སྤང་བར་བྱའོ་སྙམ་དུ། བར་དོ་ལེན་པའི་སྐྱེ་བ་ལེན་ཡ་དེ་ཕར་སྤོང་ཡ་དང་། དེ་གི་དོན་དུ་དེ་ནི་རགས་པའི་སྤྲུལ་སྐུ་ཞེས་འཛིན་པ་དགོས་ཀྱི་འདུག་དང་། ཇི་ལྟར་འཕེན་པ་དང་ལོངས་སྐུ། འདས་པ་ལོངས་སྐུ། རགས་པ་སྤྲུལ་སྐུ་འཛིན་པ་དང་ཆོས་མཐུན་ཞིང་། དེ་འགྲུབ་པའི་ལག་རྗེས་འཇོག་ཡོད་སྣང་དང་འཕེན་པ་བཏང་ལ་ཟེར་ཏེ་བསམ་པ་དེ་བཏང་ཞོག་ཟེར། དེ་བཏང་ནས་དེ་ནས་རང་སེམས་བཾ་ཡིག་དམར་པོ་ གསལ་བའི་འོག་གི་ཆར་སྟོང་པའི་དབྱིངས་སྐད་ཅིག་གིས་ཨེ་ཡིག་དམར་པོ་འཇའ་རིས་མདོག་ཅན་གཅིག་ཐུར་གྱིས་བྱུང་བ་དང་། དེ་འོད་དུ་མེར་གྱིས་ཞུ་བ་ལས་ཆོས་འབྱུང་དམར་པོ་དབྱིབས་དམར་ཐུང་ཁོང་སྟོང་མགོ་མཇུག་ལྡོག་པ་ལྟ་བུ། རྩེ་མོ་མཐའ་ལྟར་ཟུག་ཅིང་། གདེངས་ཀ་མཆེ་བ་གྱེན་དུ་ཕྱོགས་པ་དར་གྱི་མགྲིན་དང་། དེ་ནི་བརྒྱད་ཀྱི་གཡས་གཡོན་དུ་བསྟན་པ་ལངས་ཐབས་སུ་བཏང་། དེ་ཡི་ནང་ནས་ཡང་ཨེ་དམར་པོ་ཅིག་ཐུར་གྱིས་བྱུང་། ཆོས་འབྱུང་ནི་ཅིག་གོང་འོག་བ། དེ་ཡི་འོད་དུ་མེར་གྱིས་ཞུ་བ་ལས་ཆོས་འབྱུང་ནང་དམར་དབྱིབས་གོང་དང་ཁ་དོག་གོང་དང་ཟེར་གྱི་བརྒྱད་དང་གཉིས་མདུན་ངོས་སུ་གཡས་གཡོན་དུ་བསྟན་པ་བར་དུ། དམར་པོ་གནས་པའི་མཐའ་སྐོར་དུ་རང་སེམས་བག་ཡོད་མ་བག་དགོས་ཡ་རང་སེམས་ཐོག་གནས་པའི་རྟེན་མི་ཤེས། འདི་མན་ངག་ལྟར་ན། བམ་གྱི་མགྲིན་དུ་དབང་སོང་ཟེར་བ། དེ་ནས་ཚ་བ་ནས་མེ་རུ་རྩ་གཉིས་ཉིས་ལྟ་བསྡུ་བ་དང་། རྩ་གཉིས་ཡིས་ཧོང་སོང་ཐད་སོང་སྭ་ཧཱ་དབང་གི་ལོགས་སུ་ཁྲིད་ཀྱི་ལྟེ་བར་སླེབས་པ། བྱ་རུའི་ཕྲེང་བ་ལྟ་བུར་གསལ་འདེབས་པའམ། ཡང་ན་གཡས་སྐོར་དུ་སྤྱི་འགྲོས་ལྟར་བྱས་ཀྱང་ཆོག་ཟེར། ད་ང་རང་ཚོ་སྤྱི་འགྲོས་བྱེད། སྤྱི་འགྲོས་ལ་ཡང་དབང་ཚོ་འདི་ཚོ་བྱེད། སློབ་མས་སོང་། སྣང་ཁྲིད་དེ་དག་ལས་འོད་ཟེར་ཁ་དོག་སྣ་ལྔ་འཇའ་ཚོན་ལྟ་བུར་ནང་བན་གྱིས་འཁྲིགས་པའི་སྙིང་ལ་རྡོ་རྗེ་རྣལ་འབྱོར་མའི་སྐུ་དཔག་ཏུ་མེད་པ་འཕྲོས། སེམས་ཅན་ཐམས་ཅད་ཀྱི་སྤྱི་བོར་འཁོད། བྷ་ག་ནས་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིའི་རྒྱུན་དམར་པོ་བབས། སྤྱི་བོ་ནས་ཞུགས། སྒོ་གསུམ་གྱི་དྲི་མ་ཐམས་ཅད་སྦྱངས། འོ་ཡ། འོ་རང་གི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྤྲོས། རྗེ་བཙུན་རྣལ་འབྱོར་མ་དེ་ནི་སྤྱི་བོ་ནས་ཞུགས། སྤྱི་བོ་བྷ་ག་ནས་དེ་ནི་ངོ་བོ་བྱང་ཆུབ་ཀྱི་སེམས་ཀྱི་རང་བདུད་རྩི་ཡིན་པ་ལ་རྣམ་པ་ག་ཚོད་རེད། ངོ་བོ་དེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩི་རྒྱུན་དམར་པོ་དཔག་ཏུ་མེད་པ་བབས་ནས་སེམས་ཅན་དེ་དག་གི་ལུས་ལ་ཞུགས། དེ་གི་ཞུགས་མ་ཐག་ཏུ་དེ་ནི་དྲི་མ་ཐམས་ཅད་སྦྱངས། རྡོ་རྗེ་རྣལ་འབྱོར་མའི་གོ་འཕང་ལ་བཀོད་སོང་ཟེར། དེ་ཐམས་ཅད་ལྷ་རུ་འདུས། སྣང་ཁྲིད་དང་ལ་ཐིམ། ཟླ་བ་སྣང་ཁྲིད་རང་སེམས་བཾ་ཡིག་དང་བཅས་པ་དབྱེར་མེད་རོ་གཅིག་ཏུ་འདྲེས་པ་ལས། དེ་ནི་གཏུམ་མོ་དུ་བ་ནང་བཞིན་ཆུ་ལུད་དེ་འདྲ་ལུད་དེ་འདྲ་བྱེད་པ་ཡོངས་སུ་རྫོགས་པའི་རྟེན་ལ་ཟླ་བའི་དཀྱིལ་འཁོར་སྐད་ཅིག་ལ་གྲུབ་པ་དེ་སྤྱི་བོར་གྲུབ་པའི་ཚེ་ལོངས་སྤྱོད་ཟེར་བ་དེ། དེ་ལྟར་བསྒོམས་པས་མཚན་ལྡན་ཡང་ཟེར་ཏེ། མཚན་ལྡན་ག་རེ་དང་མཚན་ལྡན་ག་འདྲ་ཡོད་རེད་ཟེར། ཆོས་འབྱུང་ཕྱི་མའི་གི་ང་རང་ཚོ་གི་གཞི་ལ་བཞག་ན། བར་དོ་གང་དུ་སྐྱེ་བ་ལེན་པའི་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་མཚོན་དགོས་རེད། སྣོད་ཀྱི་འཇིག་རྟེན་རེད་བ། ད་ལྟ་ང་ཚོ་མི་རྟག་ན་ཡོངས་སུ་དག་པ་བཞི་ཡིས་ཟེར་བ་རེད་བ། ང་རང་ཚོ་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཕར་དག་པར་བཞག་ནས་གཞལ་ཡས་ཁང་ཆོས་འབྱུང་ལྟ་བུའི་གནས་པ་བྱེད། ང་ཡང་གནས་དག་པ་དེ་རེད་བ། འོ་དེ་དང་ཡང་ཆོས་ཐིམ། ཆོས་འབྱུང་ནང་མའི་མ་ཡི་མངལ་གྱི་སྐྱེ་གནས་དང་ཆོས་ཐིམ། ཆོས་འབྱུང་མ་ནི་ད་རང་གི་སྐྱེ་བ་ལེན་ས་གི་ཨ་མ་གི་མངལ་དང་ཆོས་ཐིམ། ཨ་དང་དེ་ལས་ཟླ་བ་བསྐྱེད་པ་དེ་ཕ་བྱང་མ་ཡི་མངལ་དང་དེ་ནི་བྱང་སེམས་དཀར་པོ། དཀར་པོ་ཕ་ལས་ཐོབ་པའི་ཁམས་དཀར་པོ་དང་། ཟླ་བའི་ཆ་དམར་པོ་དམར་པོ་ཅིག་ཡོད་ར། དམར་པོ་དེ་གི་མ་ལས་ཁམས་དམར་པོ་དང་ཆོས་ཐིམ། དེའི་དབུས་སུ་རང་བཾ་སེར་བབས་པ་དེ། ང་རང་ཚོ་ལས་མ་འོངས་པ་ན་བར་དོ་སྣང་ཤེས་དེ་བ་མོ་གི་ཁ་ཁྲག་གི་དབུས་སུ་སྐྱེ་བ་ལེན་པ་དང་ཆོས་ཐིམ་གྱི་རེད། བས་གཅིག་པ་རེད། འདྲ་བ་རེད་ཟེར་བ། ཆོས་ཐིམ་ཟེར་འདྲ་བ་རེད། དེ་ཕར་སྦྱང་བར་བྱེད། མ་སྦྱང་ཡོད་དེ་གི་སྦྱང་གི་རེད། དེ་སྦྱངས་ནས་མ་འོངས་པ་ན་དེ་ནི་ག་ས་སྤྲུལ་སྐུ། སྤྲུལ་སྐུ་འགྲོ་བྱེད་ཀྱི་འདི་ལ་བྱེད་ཀྱི་རེད། སྣང་ཁྲིད་བཀོད་ར། སྣང་ཁྲིད་ཨོཾ་དམར་དམར་ཟེར་སྣང་ཁྲིད་བཀོད་ཡ་དེ་གནས་ཀྱི་གནས་སྐབས་སུ་དེ་ནི་མེར་མེར་པོ་ལྟར་ལྟ་བུ་ཟེར་ནས་གནས་ཀྱི་གནས་སྐབས་དྲུག་འོ་དྲུག་དང་ཆོས་ཐིམ། ཆོས་ཐིམ། འོད་ཟེར་སྤྲོ་བ་སྤྲོ་བསྡུ་བྱས་ནས་རྩ་རླུང་ཐིག་ལེ་ཞེས་ད་ལུས་ཀྱི་ངོས་ལས་དེ་ནས་རྩ་རླུང་ཐིག་ལེ་རིམ་གྱིས་ཆགས་དགོས་ར་བ། ལུས་རིམ་གྱིས་ཆགས་པ་དང་ཆོས་ཐིམ། འོད་ཟེར་སྤྲོ་བསྡུ་བྱས་ནས་སེམས་ཀྱི་རྟེན་བྱེད་པ་དེ། རོ་གཅིག་ཏུ་འདྲེས་པ་ཟེར་ནས་མ་ཡི་མངལ་གྱི་གནས་སྐབས་རྫོགས་ནས་ད། རོ་འཛིན་པ་བྱ་བ་རྟེན་བརྟེན་པ་ཧ་ཐུག་ག་གྲོལ་ཡ་དེ། རང་ས་ཡ་གྲོལ་ནས་བྱ་བ་མིག་གིས་མཐོང་རྒྱུ་ཡོད་པ་རེད་སོང་བ། ཡང་ན་དེ་ཕྲུ་གུ་དེ་ནི་མ་ཤ་ལས་བཙས་པ་དང་དེ་ཆོས་ཐིམ། འོ་ཡ་ཆོས་ཐིམ་ཟེར་དེ་སྦྱང་གཞི་རེད། ཕར་སྦྱང་ཡ་དེ་མ་འོངས་པ་འདི་མི་ཡོང་མི་དགོས་ཟེར། ལམ་དང་འབྲས་བུའི་གནས་སྐབས་དང་སྦྱར་ན་ཆོས་འབྱུང་ཕྱི་མའི་ལྷན་སྐྱེས་ཀྱི་བདེ་བ་སྐྱེད་པའི་རྟེན་རོ། ཤེས་རབ་མའི་པདྨོ་མཚོན། ཆོས་འབྱུང་ནང་མའི་རྣམ་ཐར་སྒོ་གསུམ་གྱི་སྟོང་པ་ཉིད་མཚོན། ཆོས་དེ་ཡོངས་ཀྱི་པདྨོ་མཚོན། ཆོས་འབྱུང་ནང་མའི་སྟོང་པ་ཉིད་མཚོན། རྣམ་ཐར་སྒོ་གསུམ་མཚོན། སྔོན་དུ་ཁམས་32་ཀྱི་དེ་ནི་དཔའ་བོ་དགའ་བ་16་དང་། དེ་ཡི་ཡུལ་སྟོང་པ་ཉིད་16་མཚོན། སྟོང་ཉིད་16་རྟོགས་པའི་མཚོན། ཟླ་བ་བཾ་ཡིག་སྣང་ཁྲིད་དང་བཅས་པ་ཁམས་དཀར་དམར་གྱི་འདུ་འཕྲོད་འདུ་གཏེར་བྱས་པ་ལ་བརྟེན་ནས་རེད་བ། ང་རང་ཚོ་ལམ་དུས་སུ་དེ་ནས་ཁམས་དཀར་དམར་འདུ་འཕྲོད་ལ་བརྟེན་ནས་དེ་ནས་བྱས་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་སྐྱེས་པ། ཆོས་འབྱུང་གཉིས་པའི་དོན་རྣམ་ཐར་སྒོ་གསུམ་གྱི་སྟོང་ཉིད་རྟོགས་པ་མཚོན། དེ་ལྟར་ལྷར་བསྐྱེད་པ་ནི་ལམ་དང་འབྲས་བུའི་ཡོན་ཏན་ཐམས་ཅད་བདེ་སྟོང་གི་ཡེ་ཤེས་དེ་ཡི་རྣམ་འཕྲུལ། ཡིན་པ་མཚོན་ཞེས་བྱ་བ་དེ་འདྲས་སུ་བསྐྱེད་དགོས་ཡ་གི་གཞལ་ཡས་ཁང་དང་རྟེན་དང་བརྟེན་པར་བཅས་པ་ཐམས་ཅད་དེ་ནི་བདེ་ཆེན་རྡོ་རྗེ་རྣལ་འབྱོར་མའི་ཡེ་ཤེས་རང་སྣང་ལ་གྱུར་པ་གཞི་གཅིག་ཡིན་པ་མཚོན་གྱི་ཡོད་རེད། རིམ་པ་དང་པོའི་སྐབས་སུ་འདི་ལྟར་བསྒོམས་པ་ལས། རིམ་པ་དང་པོའི་སྐབས་སུ་འདི་ལྟར་བསྒོམས་པ་ལ་བརྟེན་ནས་རིམ་པ་གཉིས་པའི་བསྐྱེད་རྫོགས་རིམ་སྐབས་སུ་ལམ་དང་འབྲས་བུ་གནས་སྐབས་སུ་ངེས་དོན་གྱི་རྡོ་རྗེ་རྣལ་འབྱོར་མ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཉིད་དུ་རྒྱུད་ལ་སྐྱེ་བའི་རྒྱུ་ཚོགས་སྨིན་པར་སྨིན་བྱེད་ཁྱད་པར་ཅན་དུ་འགྱུར་བ་ཡིན་ནོ། གཞན་ཡང་ཟླ་བ་ནི་ཕ་མའི་ཁམས་དཀར་དམར་འདུས་པ་ལས་བྱུང་བའི་སྒྲུབ་པ་པོ་ལུས་དང་ཆོས་མཐུན། བཾ་ཡིག་ནི་དབུས་སུ་བབས་པ་ནི་དག་མ་དག་གི་སྒྱུ་ལུས་ཕུང་པོ་རྙིང་པ་ལ་ཞུགས་པ་དང་ཆོས་མཐུན། ཡང་མ་ལ་སྦྱར་ན། སྐུ་དང་འོད་ཟེར་འཕྲོ་བ་འགྲོ་བའི་དོན་སྒྲུབ་པར། འགྲོ་བའི་དོན་སྒྲུབ་པར། སྒྲུབ་པའི་སངས་རྒྱས་ཀྱི། འགྲོ་བའི་དོན་སྒྲུབ་པར་བསམ་པ་ནི་སྒྱུ་ལུས་པའི་སེམས་ཅན་གྱི་དོན་མཛད་པ་དང་ཆོས་མཐུན། འབྲས་བུ་དང་ཆོས་མཐུན་བྱས་ན། ཆོས་འབྱུང་གི་བསྟན་པ་གང་དུ་བཞུགས་པའི་གནས། ཆོས་སྟོན་པའི་གནས་མཚོན། བཾ་ཡིག་གིས་ནི་བསྟན་པ་སྒྲུབ་པའི་སངས་རྒྱས་བཅོམ་ལྡན་འདས། རྡོ་རྗེ་དེ་མཚོན། རྡོ་རྗེ་འཆང་དེ་མཚོན་སངས་རྒྱས། འོད་ཟེར་སྤྲོ་བསྡུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆོས་བསྟན་པ། ཤཱཀྱ་ཐུབ་པ་ལ་ཆོས་བསྟན་པ་དེ་མཚོན། དེ་རེད་བ། དེ་ད་ལྟ་ནས་དགོངས་རེད། ད་ཡོངས་སུ་དག་པ་འདུས་པ་བཞི་རེད་བ། གནས་ཡོངས་སུ་དག་པ་ཞིང་ཡོངས་སུ་དག་པ་ཆོས་ཡོངས་སུ་དག་པ། རིམ་པ་དང་པོའི་སྐབས་སུ་འདི་ལྟར་བསྒོམས་པས་ལམ་དང་འབྲས་བུའི་ཆོས་དེ་དག་རྣམས་རང་རྒྱུད་ལ་འགྲུབ་པའི་རྒྱུར་སྨིན་པར་འགྱུར་རོ། དེ་ནི་གང་ཟག་ཐ་མལ་བར་དོར་འཚང་རྒྱ་མ་ནུས་པ་སྐྱེ་བ་བླངས་ནས་ཉམས་སུ་ལེན་པ་ཉམས་སུ་ལེན་ཚུལ་རྟོགས་པ་ཡིན། བར་དོ་གྲུབ་པའི་གནས་སྐབས་སུ་ཡང་ལྷ་ཡི་སྐུ་དངོས་གནས་པ་དང་མ་ཐོབ་ཀྱང་ལྷ་སྐུར་ཡིད་ངོར་སྣང་། དེ་ནས་ཐ་མལ་པ་ལ་སྐྱེ་བ་རང་དགར་འོང་བ་དེ་ལ་རྣལ་འབྱོར་པ་དེ་དབང་ཡང་དེ་འདྲ་དངོས་གནས་དྲང་གནས་པའི་སྤྲུལ་སྐུ་ལྡང་མ་ཐུབ་ན་ད་དང་བཀག་ནས་སྒྱུ་ལུས། རྟོགས་པ་མཐོ་དམན་དབང་གིས་བྱེ་བྲག་གིས་མི་འདྲ་བ་སྣ་ཚོགས་ཡོད། བར་དོ་ལོངས་སྐུ་དང་འཆི་བ་ཆོས་སྐུ་ཡོང་ཡ་ཡོད་རེད་བ། ད་མདོ་སྔགས་ཀྱི་ལམ་གང་ཡིན་ཀྱང་གཙོ་བོ་ཆེད་དུ་བྱ་བའི་གདུལ་བྱའི་དབང་དུ་བྱས་ནས་གསུངས་པ་ནོ། ལམ་འདི་ཡི་གཙོ་བོ་གདུལ་བྱ་རིན་པོ་ཆེ་ཐོབ་པའི་གང་ཟག་འདི་ཚེ་འདི་ལ་འཚང་རྒྱ་བའམ་འདི་བར་དོ་འཚང་རྒྱ་བ་དེ། འདོད་དེ་ནི་ལས་ངན་གྱིས་འཕངས་པའི་སྐྱེ་བ་མི་ལེན་ཀྱང་ལམ་ཁྱེར་བསྒོམ་པ་མི་འགལ་ཏེ། དེ་ལྟར་རེད་བ། ཅི་འགྱུར་གྱི་ལས་དང་བག་ཆགས་རང་རྒྱུད་ལ་ཡོད་པ་སྦྱང་དགོས་པས་སོ། དེ་ལྟར་ན་སྐྱེ་བ་ལེན་པ་འཛམ་བུ་གླིང་པའི་མི་ཁོ་ན་ལས་ངེས་བཟུང་དུ་སྐྱེ་དགོས་ཏེ་ཟེར་བ་དང་ཁ་ཅིག་ཟེར་བ། འོ་ན་སྐྱེ་བ་ལེན་པ་འཛམ་བུ་གླིང་ངན་གཅིག་ཁོ་ན་སྦྱང་བ་ཡང་འཛམ་བུ་གླིང་ཁོ་ན་ལ་བཞག་པ་ཡང་ག་རེ་རེད་ཟེར་ན། འཛམ་བུ་གླིང་པ་མི་འཆི་བ་ལ་འཛམ་བུ་གླིང་པའི་མི་ཁོ་ནར་སྐྱེ་བ་མ་ངེས་སོ་ཞེ་ན། ཟེར་ཏེ། སྐྱེ་བ་བཞག་ཡ་ང་ཅི་དེ་ལ་བླ་མེད་ཀྱི་སྐྱེ་བ། བླ་མེད་ཀྱི་དེ་ནི། བསྐྱེད་རིམ་བསྐྱེད་རྫོགས་ཀྱི་དེ་ནི་ལམ་བསྒོམ་པ་ནི། འབྲས་བུ་ལམ་དུ་བྱེད་པ་ཡིན་པས། སྦྱང་གཞི་ཁོ་ནར་མ་ཟད། སྦྱང་བའི་འབྲས་བུ་འབྲས་བུ་གསུམ་དང་ཡང་ཆོས་མཐུན་དགོས་ཡ་རེད། དེ་ལྟར་ན་འདིར་སྐྱེ་བ་དང་རྣམ་པར་ཐིམ་པ་བསྒོམ་པ་ནི། སྦྱང་གཞི་སྐྱེ་བ་གཅིག་པུས་དེ་ནི་མ་ཟད་ཀྱི་སྦྱངས་པའི་འབྲས་བུ་གནས་སྐབས་སུ་མཆོག་གི་སྤྲུལ་སྐུ་སྐྱེ་བ་འཛིན་པ་འཛིན་ཚུལ་ལ་ཡང་རྣམ་པར་ཐིམ་པ་ཞིག་དགོས་ཤིང་། མཆོག་གི་སྤྲུལ་སྐུ་རྣམ་པར་ཐིམ་པའི་འཚང་རྒྱ་བ་མཛད་པ་བསྟན་པ་ནི་འཛམ་བུ་གླིང་པའི་མི་ཁོ་ན་མིར་སྐྱེ་བ་འཛིན་ཚུལ་བསྟན་པ་ཡིན་ནོ་ཟེར། འོ་སྤྱིར་བཏང་དེ་ནི་འཛམ་བུ་གླིང་གི་ག་ས་འཚང་རྒྱ་ལ་དེ་ནི་འཚང་རྒྱ་ཡ་ལ་བུད་མེད་ཀྱི་སྟེང་ལ་འཚང་རྒྱ་རྒྱ་བ་ཡོད་རེད། འོ་ག་ས་གོ་རེད། ཕོ་ཡི་སྟེང་ལ་འཚང་རྒྱ་བ་ཡོད་རེད། སྤྱིར་བཏང་ང་ཚོ་གང་ཟག་ལ་སྐྱེས་བུ་དང་བུད་མེད་གཉིས་རེད་བ། ཡང་མ་ནིང་ཟེར་མཁན་ཅིག་ཡོད་རེད། ཆོས་གཉིས་པ། འོ་དེ་འདྲ་དེའི་ནང་ནས་དེ་འཚང་རྒྱ་ཡ་སྟེང་དུ་ལ། བུད་མེད་དང་སྐྱེས་པ་མ་གཏོགས་མ་ནིང་མི་ཡོད་མ་རེད། མ་ནིང་ཟེར་མཁན་དེ་ལས་འཚང་རྒྱ་ཐུབ་ཀྱི་ཡོད་མ་རེད། མདོ་ཕྱོགས་ལ་བཤད་ན། བུད་མེད་སྟེང་ལ་འཚང་གསར་དུ་བྱེད་པ་མེད་ཟེར་ཡོད། མདོ་ཕྱོགས་ལ་བཤད་ན། ཡོད་མ་རེད། ག་རེ་ཟེར་ན་བྱང་སེམས་ཉེར་གནས་ཟེར་མཁན་དེ་ཐོབ་འོང་དུས་དེ་ནི་ངེས་པར་དུ་དེ་ནི་ག་ཟེར། ཚེ་རྣམ་པར་མི་ཤེས་ཀྱི་ལས་བསགས་འོང་དུས་སྐྱེས་པ་ཕོ་ཡི་སྐྱེ་བ་ལས་ནས་དེ་ནི་འཛམ་གླིང་འཕོ་འགྱུར་ཟེར་ཡོད་རེད། འོ་དེ་ནི་ངེས་པར་དུ་འཛམ་གླིང་ཕོ། བུད་མེད་ཀྱི་སྐྱེ་བ་ལེན་གྱི་ཡོད་མ་རེད། འོ་དེ་ནས་ཕལ་ཆེར་བུད་མེད་སྐྱེ་བ་ལེན་དགོས་མ་རེད། མ་ནས་ཕོ་རྐྱང་པ་གི་སྐྱེ་བ་ལེན་གྱི་ཡོད་རེད། འོ་དེ་ལས་འཚང་རྒྱ་བ་མ་གཏོགས་མེད་གསུངས་ཡོད་རེད། འོ་ག་ད་མདོ་ཡི་ཆོས་སྟངས་ནས་བཤད་ན། སྔགས་བླ་མེད་ལ་བརྟེན་ནས་བཤད་ན་དཔེར་ན། འོ་ག་ད་བུད་མེད་དང་ཕོ་གཉིས་ཀ་ལ་འཚང་རྒྱ་བ་སྟེང་ལ་འཚང་རྒྱ་ག་རང་ལ་འཚང་རྒྱ་བ་ཡོད་རེད། དེ་རེད། དཔེར་ན། འོ་ག་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་འོ་དེ་ཚོ་མང་པོ་ཡོད་རེད་ད། འོ་ག་ད་རྒྱ་གར་གྱི་གྲུབ་ཆེན་80ནང་ལས། དེ་ནི་མོ་གྲུབ་ཐོབ་གཅིག་ཡོད་རེད། མོ་གྲུབ་པ་ཐོབ་པ་གཅིག་ཡོད་རེད། དཔེར་ན་དགེ་སློང་མ་དཔལ་མོ་ལ་སོགས་པ་ལ། འོ་དེ་ཚོ་མང་པོ་ཡོད་རེད། བྱས་ཙང་། དེ་ཡིན་པ་རེད། ད་དེ་ཡིན་པ་དགོས་སྟངས་ག་རེ་ཟེར་ན། སྤྱིར་བཏང་སྐྱེས་པ་དང་བུད་མེད་ནི་གི་ཁྱད་ག་རེ་ཡོད་རེད་ཟེར་ན། མདོ་ཡི་སྐབས་སུ་འདྲ་ཟེར་བ་བུད་མེད་ཟེར་མཁན་དེ་ག་ས་བསམ་པ་དྲན་རྒྱུ་མང་པོ། བརྟན་པོ་ར་མེད་མཁན། འོ་ག་ས་དེ་འདྲ་ཅིག་ལམ་ག་རེ་ཡིན་ན་ག་རེ་ལས་ཀ་ག་རེ་བྱེད་དགོས་ན་ཞེ་དྲག་ཤུགས་ཆེན་པོ་མེད་མཁན་ཅིག་ཡོད་རེད། སྤྱིར་བཏང་རྩ་དང་ཕྱག་མཆོད་དབང་ནས། ད་ཕོ་ཡི་ལས་སྤྱིར་བཏང་ཕོ་ལས་ཟེར་བ་རེད། ད་མ་གཞི་ཁྱད་པར་ནང་གསེས་ལས་ཡོང་གི་ར། བུད་མེད་ཕོ་ལས་ཟེར་ན་བུད་མེད་ཡག་ངན་ཤུགས་ཆེ་ངན་དང་སྐད་ཆེན་པོ་འདི་ངན་ཡོད་ཡོང་སྲིད་ཀྱི་རེད་བ། ཡིན་ན་སྤྱིར་བཏང་གི་སྤྱི་བཤད་བྱས་ན། དེ་ཡིན་ཙང་དེ་ནི། ཕོ་དེ་ཡིན་ན་ལངས་བསྡད་པ་ལ་དེ་ནི་ག་ས་སྙིང་སྟོབས་ཆེན་པོ་སྡུག་རུས་ཚ་པོ། གང་ལ་ཡང་འཇིགས་པ་མེད་མཁན། རང་གཅིག་པུ་འགྲོ་ནས་འགྲོ་ཐུབ་དགོས་ཡ་རེད། བུད་མེད་ཡིན་ན་རང་གཅིག་པུ་འགྲོ་ནས་འགྲོ་མི་ཐུབ་མཁན། གང་ག་རོགས་ལ་བརྟེན་དགོས་མཁན། གང་ག་མཐར་གྱིས་མི་ཆོད་མི་ཐུབ་མཁན་དེ་འདྲ་ཅིག་ཡིན་ན་དེའི་དབང་གིས་ལངས་འགྲོ་ཡ་ལ་དེ་ནི་ཁྱད་པར་ཅིག་ཡོད་རེད། དེ་ཡོད་ཡིན་ཙང་མདོ་ཕྱོགས་ལས་མེད། སྔགས་ཕྱོགས་ལས་དེ་ནི་དཔེར་ན་ཡབ་ཡུམ་དཔེར་ན་ཡབ་དང་ཕོ་གཉིས་ཡབ་ཡུམ་ལྷན་པ་སྣོད་ཁ་དེ་ནི་དུ་ཐག་ཡིན་ན། ཡབ་ཡུམ་ཕོ་མོ་སྣོད་ཁ་ཕོ་བྲི་བ་ལ་དེ་ནི་མོ་བྲི། མོ་བྲི་བ་ལ་དེ་ནི་ཕོ་བྲི། སྣོད་ཁ་ཚང་བྱེད་དགོས་ཡོད་རེད། དེ་ཤེས་དགོས། དེ་ཡིན་ན་དེ་ནི། ང་རང་ཚོ་ཟེར་བ་རྟེན་བཟང་ངན་བཟོ་ཡ་དེ་ལས་བཟང་ངན་དབང་གིས་ཡོང་གི་ཡོད་རེད་མ་གཏོགས། སུ་གཅིག་གིས་བཟོ་བཅོས་རྒྱག་ཡོད་མ་རེད། ག་རེ་སོང་། བུད་མེད་ཡིན་ན་བུད་མེད་གཅིག་ཁོ་རིགས་མོ་བྱས་སྐྱེ་བ་ལེན་ན་ལེན་དགོས་ཀྱི་ཡོད་མ་རེད། བུད་མེད་ལ་དེ་ནི་ག་ས་གོ་རེད། ད་སྐྱེ་བ་མི་སྐྱེ་ངན་མི་འདོད་ནི། ཕོ་ཡི་ཕོ་ལེན་ཡག་གི་དེ་ནི་སྐྱེ་བ་རྒྱུ་བསགས་དགོས་ཀྱི་རེད། རེད་བ། འདི་རེད་བ། རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་ཟེར། རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་རྒྱུ་བསགས་ན་དེ་ནི་ལངས་འགྲོ་བ་ལ་ཤ་ཚ་ཆེན་པོ་ཡོང་ཟེར། རྣམ་སྨིན་ཡོན་ཏན་བརྒྱད་ནི་ཕོ་ཉིད་ཡིན་པ་ཟེར། འཛམ་བུ་གླིང་པ་མི་ཉིད་ཡིན་པ། དེ་ཡང་སྐྱེས་པ་ཕོ་ཡིན་པ། སྐྱེས་པ་ཕོ་ཡིན་པ་དང་མ་ཟད་གཟུགས་བཟང་བ་མཛེས་ཤིང་ནད་མེད་པ་དེ་འདྲ་དགོས་རེད་ཟེར། དེ་ཡང་རིགས་བརྒྱ་རེ་རེ་ཁ་ལ་འགྲོ་རྒྱུ་ཡོད་རེད། འོ་རེད་མ་གཏོགས་ཡང་ཁ་ཤས་ནི་འདྲ་བཤད་ར་ཤེས་བྱ་དེ་ཚོ། སངས་རྒྱས་བཅོམ་ལྡན་འདས་ཡང་དེ་ནི་ག་ཚིག་རེད་དེ། མི་རིགས་ལ་སྡང་བ་ཀྱང་བྱས་བཞག་ཟེར་ཡ་ནི་ཁ་ཤས་དེ་འདྲ་བཤད་མཁན་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་རིགས་ལ་སྡང་བ་བྱས་ཡོད་མ་རེད། བྱས་ཡོད་མ་རེད། བྱས་ཤེས་ཡོད་མ་རེད། ག་རེ་ཟེར་སེམས་ཅན་དྲི་མ་འབུམ་དྲི་མ་འབུམ་ཡན་ཆད་སངས་རྒྱས་ཀྱི་ཡོད་གསུངས་ཡོད་རེད། བུད་མེད་མི་དགོས། སེམས་ཅན་དྲི་མ་འབུམ་ཡན་ཆད་དུད་འགྲོ་སེམས་ཅན། ཡེ་ཤེས་དེ་ཚོ་དུད་འགྲོ་ལས་ཟ་རྒྱུ་རེད་འཐུང་རྒྱུ་རེད་སྡིག་པ་ཡོད་མ་རེད། དཀོན་མཆོག་གནང་བ་རེད་ཟེར་གྱི་ཡོད་རེད་བ། དེ་རེད། ག་རེ་ཟེར་དེ་རྟེན་ལས་བཟང་ངན་ཡོད་རེད། བཟང་ངན་ཡོད་ཡིན་ན་རྟེན་ལས་དེ་བུད་མེད་སྤྲང་པོ་བུད་མེད་བྱེད་དགོས་ཡ་ཁྱབ་པ་ཡོད་མ་རེད། བུད་མེད་རྟེན་མ་དགོས་ཕོ་ཡི་རྟེན་དགོས་ནི་ཕོ་ཡི་སྐྱེ་བ་ལེན་རྒྱུ་ཡོད་རེད། འོ་དེ་ནས་ཟེར་ཡ་རྟེན་ལས་བ་ལས་དེ་ས་ཆོད་བྱེད་ཀྱི་རེད་འདི་ཟེར་གྱི་ཡོད་རེད། དེ་མ་ཤེས་ན་བུད་མེད་འོ་ན་ང་ཚོ་སྟོང་ལས་ཡེ་ཤེས་ལྷ་མོ་ཡོད་ཅིང་དེ་བཞིན་མི་རྣམས་བློ་གྲོས་དང་དབང་པོ་ཆེ་རྣམས་བདག་ནི་གུས་པས་བསྟོད་ཅེས་ཟེར་མཁན་དེ་དེ་བཞིན་གཤེགས་པའི་མཚན་བརྗོད་ན་བུད་མེད་ཀྱི་སྐྱེ་བ་མི་ལེན་ཟེར་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་དེ་ནི་ག་ས་སྐྱེས་པ་ཕོ་ཡི་བུད་མེད་ལ་ག་ས་སྐྱེ་བ་ལེན་པར་ཤོག་ཟེར་སྨོན་ལམ་བཏབ་ནས་སྨོན་ལམ་འགྲུབ་རྒྱུ་ཡོད་རེད། ཡོད་རོགས། བྱས་ཙང་འདི་རེད་མ་གཏོགས་ཁ། དེ་ལས་བྱས་ཏེ་ལས་བཟང་ངན་གྱི་འབྲས་བུ་ཡོད་དང་ངན་སོང་སོང་ཡང་ངན་སོང་ན་མ་སངས་རྒྱས་བཅོམ་ལྡན་མ་སྡུག་ཅག་བཤད་གཏོང་བ་མ་རེད་བ། ངན་སོང་ལ་མི་ཁོམ་པ་ཡིན་ཟེར་གྱི་ཡོད་རེད། ཆོས་བྱེད་མི་ཁོམ་པ་ཡིན་ཟེར། ཁོ་སངས་རྒྱས་ཉེ་རིང་བྱས་ཡོད་མ་རེད། ཁོ་རང་ལས་དབང་གིས་མི་མཐོང་། ལས་དང་འབྲས་བུ་དབང་གིས་རྩ་ཆགས་སྟངས་དེ་ཚོ་གང་ག་ཆོས་བྱེད་མི་ཁོམ་ཡ་རེད། མི་ཁོམ་ཟེར་རེད་མ་གཏོགས་དམྱལ་བ་ལ་ཆོས་བྱེད་མི་ཁོམ། དམྱལ་བ་ལ་ཆོས་སྐད་ལ་སྐྱེ་ཡོད་མ་རེད་བ། སངས་རྒྱས་ཁོ་རང་གིས་རེད། ཁོ་རང་གིས་བྱེད་ལོང་མེད་པ། དེ་ག་ནང་བཞིན་རྟེན་ལས་བ་མི་ཕོ་ལས་ཡིན་ན་ཡང་ཕོ་ཡིན་ན་ཡང་ཕོ་ཡིན་པའི་དབང་དུ་བཏང་ནས་དབང་པོ་རབ་འབྱམས་ཐོབ་སོང་ཡོད་རེད་བ། ཡོད། འོ་དེ་འདྲ་ཡོད་རེད། བྱས་ཙང་རང་རང་གིས་བྱེད་དགོས་ཀྱི་ཡོད་མ་རེད་མ་གཏོགས་དེ་འོ་ག་ཚོད་དེ་བྱས་མ་རེད། དེ་བཤད་མི་དགོས་དེ་བཤད་བཞག་རེད་ད། འོ་དེ་བཤད་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པ་ཡིན་ནོ་ཟེར་ད་དེ་བྱས། དོ་ཆོས་དེ་རེད། འཛམ་བུ་གླིང་པའི་མི་ཁོ་ནའི་སྐྱེ་བ་འདི་དགོས། དེ་ཡི་ཕྱིར་འདིར་དེ་ནི་འཛམ་བུ་གླིང་པའི་མི་ཁོ་ནར་སྐྱེ་བ་འཐེན་པ་དགོངས་པ་ཡིན་ཞིང་མཁས་གྲུབ་ཐམས་ཅད་མཁྱེན་པར་གསུངས་སོ་ཟེར་དེ་རེད། གཞན་ཡང་འཛམ་བུ་གླིང་པའི་མི་མངལ་སྐྱེས་ཁམས་དྲུག་ལྡན། ལྷ་བླ་མེད་ཀྱི་ཐོག་མར་སྤྲུལ་པ་སྒྲུབ་པའི་རྟེན་གྱི་མཆོག་ཡིན་ཞིང་། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བ་དེ་ཡང་འདིར་ངེས་པས་དེ་ཡི་སྐྱེ་ཤི་བར་དོ་གསུམ་ལ་ཆོས་འཐེན་པ་ཡིན་གསུངས། ལུགས་འདི་ལ་སྐྱེ་གནས་བཞི་ཀ་དང་། སྦྱང་གཞི་སྦྱང་བྱེད་ཆོས་འཐེན་རྒྱ་བ་དང་གཞན་ཡང་རྣམ་གཞག་མི་མཐུན་པ་མང་དུ་ཡོད་པ་རྣམས་ཇི་ལྟར་འཐད་པ་སོགས་རྗེ་ཡབ་སྲས་ཀྱི་གསུང་རབ་ལས་ཤེས་པར་བྱའོ། ད་ས་ཕྱོགས་དེ་སྐྱེ་གནས་བཞི་སྐྱེ་གནས་ལྔ་གསུམ་དེ་མང་པོ་ཅིག་བཤད་ཀྱི་ཡོད་རེད། གང་ག་སྦྱང་གཞི་ཡིན་གསུངས་ཏེ་དེ་ཡིན་མིན་དེ་རྗེ་ཡབ་སྲས་ཀྱི་གསུང་རབ་ལས་ད་བརྟག་དཔྱད་བྱས་ནས་ད་བྱེད་ཆོག་དེ་དགོས་མ་རེད། འདི་ལ་བླ་མེད་ཀྱི་སྐབས་མཉམ་པ་བྱང་ཆུབ་པ་ལྔ་ལས་སྐྱེ་ཚུལ་ལེགས་པར་ཚང་སྟེ་ཟེར་གི་རེད། ཟླ་བ་ལས་བྱང་ཆུབ་པ་ནི་དབྱངས་གསལ་ལས་ཟླ་བ་སྐྱེས་པ་བསྡུས་པ་ཡིན་ལ། ཟླ་བའི་ཁ་དོག་དཀར་པོ་ཆ་ནི་མེ་ལོང་ལྟ་བུའི་ཡེ་ཤེས་ལས་བྱང་ཆུབ་པ་རེད་བ། ཟླ་བའི་ཁ་དོག་དཀར་པོ་ཆ། སྔགས་ཀྱི་མདངས་འཕོས་པ་སམ་ཟླ་བ་དང་། ཟླ་བ་ལ་ཁ་དོག་དམར་བའི་ཆ། དམར་བའི་ཆ་དེ་ག་ཚོད་སྔགས་དེ་སྔགས་ཀྱི་ཁ་དོག་དམར་པོ་དགོས་རེད་བ། དེ་ཟླ་བ་ལས་བབས་ཏེ་དམར་མདངས་དེ་ཟླ་བ་ལས་བརྗོད་དམར་མདོག་བྱས་པ་དེ་ཆ་དེ་མཉམ་ཉིད་མཉམ་པ་ཉིད་ཀྱི་ཡེ་ཤེས་ལས་བྱང་ཆུབ་པ། ས་བོན་སོ་སོར་རྟོག་པའི་ས་བོན་དེ་ལ་སོ་སོར་རྟོག་པའི་ཡེ་ཤེས་ལས་བྱང་ཆུབ་པ། འོད་གསལ་སྤྲོ་བསྡུ་བྱེད་པ་བྱ་བ་སྒྲུབ་པའི་བྱང་ཆུབ་པ། ནི་ཐམས་ཅད་འདས་ཚང་ཡིན། ཐམས་ཅད་གཅིག་ཏུ་བསྡུས་པ་ལས་ལྷག་དཀར་ཡོངས་སུ་རྫོགས་པར་བསྐྱེད་པ་ནི་ཆོས་དབྱིངས་ཡེ་ཤེས་ལས་བྱང་ཆུབ་པ་སྟེ། ཇི་སྐད་དུ་སམ་བྷོ་ཊ་ལས། ཟླ་བ་མེ་ལོང་ཡེ་ཤེས་ལྡན། དེ་བཞིན་མཉམ་ཉིད་ཡེ་ཤེས་ནི། རང་ལྷ་ས་བོན་ཕྱག་མཚན་ནི། སོ་སོར་རྫོགས་པར་བསྐྱེད་པར་བྱ། ཐམས་ཅད་གཅིག་ཏུ་བྱས་ནས་ཏེ། གཟོད་ནས་རྫོགས་པར་དག་པའོ། འོ་དེ་མཉམ་བཞག་ལྔ་བཅས་ཡང་དེ་ལས་ཚང་བ་རེད། འོ་མཉམ་བཞག་ལྔ་བཅས། འོ་མཁས་པས་ཆོ་ག་གསུངས་པ་ནི་རྣམ་པ་ལྔ་པོ་བསྒོམ་པར་བྱ་ཞེས་གསུངས་པ་དང་མཐུན་ནོ། ཨ་ཡ། རྣལ་འབྱོར་མ་ཆོ་ག་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། མཉམ་བཞག་ལྔ་བཅས་ཡང་ཚང་གི་ཡོད་རེད། ཨ་ཆོ། ཉི་མ་ཟླ་བ་ཚངས་པའི་ཕྱག་མཚན་སྐུ་ཡོངས་སུ་རྫོགས་པ་ལ་དེ་ནས་བྱང་ཆུབ་པ་ཚོས་དོད་བརྩིས་ན་ཟེར་གྱི་ཡོད་རེད། ད་དེ་དེ་འདྲའི་བརྩི་གི་ཡོད་རེད། དེ་ནས་མི་འགྲིག་བཞིན་དུ་བརྩི་ཡོད་རེད། དེ་ནས་བཞག་དགོས་མ་རེད། ད་ཅི་བཤད་པ་ནང་བཞིན་རེད། ཉེ་དུ་འགུགས་པའི་ཤེས་ཀྱང་བཾ་གྱི་ཡི་གེ་ལ་གྲི་གུག་གིས་སུ་བཏབ་པ་ཡོད་པས། དེ་ནི་ཐུགས་ཕྱག་མཚན་ལས་བྱང་ཆུབ་པ་ཞེས་པ་ལྟ་བུ་མི་འགྲིག་བཞིན་དུ་ཉིད་ཀྱིས་སྦྱར་བ་ལ་དགོས་པ་མ་མཆིས་སོ། ད་དེ་ཡི་དགོས་མ་ད་ཅི་བཤད་ནང་བཞིན་དེ་རེད། དེ་ལ་དོགས་པ་ཅུང་ཟད་སྐྱེས་པ་ནི་ཁ་ཅིག་ན་རེ་ས། སྐྱེ་འཆི་བར་དོ་གསུམ་སྦྱང་ཡོད། ལམ་ཁྱེར་རྣམ་གསུམ་འདི་ལྟར་བཤད་པ་མི་འཐད་དོ། ག་རེ་ཟེར་ན་ཡི་གེ་འདི་ཡི་གེ་གཉིས་པ་རྣམས་སུ་གསལ་བར་མི་འབྱུང་བའི་ཕྱིར། རང་གཟུགས་འགྱུར་རོ་སྙམ་དུ་དོགས་ན་ཟེར། དེ་རེད། དེ་རྣལ་འབྱོར་མ་ལ་དེ་འདྲ་སྐྱེ་ཤི་བར་དོ་གསུམ་སྦྱང་འཆི་བ་ཆོས་སྐུ་སྦྱང་ཡ་དེ་ང་རང་ཚོ་སྒྱུ་ལུས་ཀྱི་ལྟ་བུ་གསུངས་པ་རེད། དེ་གསུང་ཡ་དེ་དེ་འཐད་ཀྱི་མ་རེད། རང་གཟུགས་བྱས་པ་རེད་ཟེར་ན་ཟེར་དེ་མ་རེད་ཟེར་གི་རེད། དེ་རྒྱུད་ལ་དེ་དགོས་ཀྱི་ཡོད་རེད། ངེས་པར་དུ་དགོས་ཀྱི་ཡོད་རེད། རང་གཟུགས་བྱས་པ་མ་ཡིན་ཟེར་བ་དེ་ཤེས་དགོས་ད། འོ། ཟེར་ན། ཁ་ས། མི་འཐད་དོ་ཞེ་ན། འོ་དེ་རེད། མི་འབྱུང་ཡོད་སྙམ་ཟེར་ན་རང་གཟུགས་འགྱུར་རོ་སྙམ་དུ་དོགས་ན་ཧ་ལམ། ཁ་ས། མི་འཐད་དོ་ཞེ་ན། འོ་དེ་རེད། མི་འབྱུང་ཡོད་སྙམ་ཟེར་ན་རང་གཟུགས་འགྱུར་རོ་སྙམ་དུ་དོགས་ན་ཧ་ལམ་མན་གྱི་རིམ་གཉིས་བསྒོམ་པ་འདོད་པ་རྣམས་ཀྱིས་ཟེར། ཧ་ལམ་མན་གྱི་རིམ་པ་བསྐྱེད་རིམ་དང་རྫོགས་རིམ་སྒོམ་ཕྱིན་ཆད་ལ་ཟེར། སྲིད་པ་སྐྱེ་བ་བར་དོ་གསུམ་རིམ་པ་དང་མཐུན་པར་སྒོམ་དགོས་པ་ནི་སྡོམ་བྱུང་ལས་སོ། རྒྱུད་ལས་ཕྱིར། སྲིད་པ་སྐྱེ་བའི་རིམ་ཤེས་པས། རྫོགས་པའི་སངས་རྒྱས་ཐོབ་པའི་ཕྱིར། འདི་ནི་ཕུང་པོ་ཡོངས་ཆད་པས། དེ་ནས་གསུངས་པ་རྣམས་ཀྱིས་ཤེས་ཟེར་བ་ཞེས་གསུངས་སོ། དེ་རེད། ཧ་ལམ་མན་སྐབས་སུ་སྐྱེ་ཤི་བར་དོ་གསུམ་ལ་རྣམ་པ་མཐུན་པའི་ལམ་བསྒོམས་ནས་མ་གཏོགས། མདོ་སྔགས་ལས་བྱེད་པ་ཕར་ཚུར་བཤད་ཡ་ཡོད་མ་རེད། དེ་ཡིན་ཙང་འདི་སྔགས་བླ་མེད་ཡིན་ཙང་ངེས་པར་དུ་དགོས་པ་རེད། འདི་ནི་ལམ་རིམ་མཚན་ཉིད་ཚང་བ་རྒྱུད། སྐྱེ་བའི་རྒྱུད་སྨིན་བྱེད་དུ་འགྲོ་བ་ལ་ནི། སྦྱང་གཞི་སྨིན་བྱེད་ཚང་ཞིང་ངོ་འཕྲོད་པ་བདག་བསྐྱེད་བཞིན་བསྐྱེད་རིམ་བཞིན་བསྒོམ་པ་སྔོན་དུ་འགྲོ་དགོས་ཟེར་བ་ཡ། རང་ནི་རང་བསྐྱེད་རིམ་དེ་ལ་མཚན་ཉིད་ཅན་རྒྱུད་ལ་སྐྱེ་བ་ལ་དེ་ནི་སྦྱང་གཞི་སྦྱང་བྱེད་དང་དེ་ནི་ངོ་ཚང་ཡོད་དེ་ནི་ལམ་སྔོན་དུ་འགྲོ་དགོས་ཀྱི་རེད། དེ་མ་ཚང་ན་བསྐྱེད་རིམ་ལ་ཟབ་ཁྱད་ཇི་ཙམ་ཡོད་པར་སྨྲས་ཀྱང་སྙིང་པོ་མེད་ལ། དེ་ནི་སྔར་བཤད་པ་རྣམས་ཀྱིས་གྲུབ་བོ། དེ། རྗེ་བཙུན་མ་འདི་ཡི་བསྐྱེད་རིམ་ལ་ཡང་རྩ་བའི་ཡི་གེ་གྲུབ་ཐོབ་ནཱ་རོ་པ་ཆེན་པོའི་ར། རྩ་བའི་ཡི་གེ་ག་རེ་གྲུབ་ཐོབ་པཎ་ཆེན་ནཱ་རོ་པ་དེ་ནི་རྒྱ་གཞུང་དང་། རྗེ་ས་སྐྱ་པ་ཆེན་པོས། དེ་ནས་ཡིག་ཆུང་ནང་ནས་སྙིང་པོ་བཏོན་པ་མེད་མི་རུང་བ་ཡིན་ཀྱང་། དེ་བདེ་མཆོག་གི་ཡུམ་བཀའ་ཡིན་པས་འདི། བདེ་མཆོག་གི་ཡུམ་གྱི་བཀའ་རེད། བ་དེ་ཀྱང་དེ་འདིའི་སྐབས་སུ་དེ་ནི་སྐྱེ་ཤི་བར་དོ་སོགས་རྒྱས་པ་མ་བཤད་པ་དེ་ག་རེ་རེད་ཟེར་ན། བདེ་མཆོག་ཡུམ་བཀའི་སྐབས་སུ་བ་རྒྱས་ཤིང་བཤད་པ་ཡིན་ན་ཅི་མར་ཁ་སྐོང་ཡག་མ་ལེན་ཡག་གི་ལས་དགོངས་ནས་མ་བཤད་པ་རེད། དགེ་རྒྱས་སོགས་མ་བཅོས་ཀྱི་ལམ་གཞན་གྱིས་རྒྱས་འདི་ལ་དགོངས་པ་དང་། བླ་མའི་མན་ངག་ལ་ལྟོས་པར་བྱ་བའི་ཕྱིར་ཞེས་མ་བཤད་རེད་ཟེར་བ་ཤིན་ཏུ་གསལ་པོ། དེ་དག་ལས་ཤིན་ཏུ་མདོར་བསྡུས་པ་ལས་མ་གསུངས་ཤིང་། རྗེས་འཇུག་གིས་མཛད་པའི་བསྐྱེད་རིམ་གྱི་ཁྲིད་ཡིག་དང་རྣམ་བཤད་མང་དུ་ཡོད་ཀྱང་། ད་ལྟ་རྗེ་ཚར་ཆེན་གྱི་གསུང་ལ་འཇམ་དབྱངས་མཁྱེན་བརྩེས་ཟིན་བྲིས་སུ་མཛད་པ་འདི་ཉིད་བཟང་ཤོས་སུ་མཛད་འདུག་ཟེར་དེ་རེད། ཡིན་ན་དེ་རེད་ད། ད་བཟང་ཤོས་ན་ཡང་ཆུ་ཚོད་དབང་པོ་འདོད་ཡ་དེ་རེད། དེ་ཡང་དེ་ནི་ཡེ་ཤེས་ཀྱི་ཚོགས་བསགས་ཀྱི་སྐབས་སུ་སྣང་བ་ཐམས་ཅད་འོད་གསལ་དུ་ཐིམ་པའི་ངང་དུ་བཞག་པ་ནི་འཆི་བ་སྦྱང་བ། དེ་ལས་ཆོས་འབྱུང་ཟླ་བ་བཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་སྤྲོ་བ་སྤྲོ་བསྡུ་གྱིས་གོམས་པར་བསྒོམས་པས་འཆི་བ་འོད་གསལ་ལས་བར་དོ་ལངས་པ་སྦྱངས། དེ་ལས་ཞལ་ཕྱག་གི་རྣམ་པ་གསལ་འདེབས་པ་ནི་སྐྱེ་བ་སྦྱངས་ཏེ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་སྦྱང་བྱེད་དེ་ལྟ་བུའི་རྣམ་པ་ལམ་དུ་བྱེད་པའོ་ཟེར་བ་དེ་གསུངས་འདུག་ཟེར། མ་གསུངས་པ་མ་རེད། རྗེ་ཚར་ཆེན་དང་། འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་ཆེ་རེ་ག་ས་ཟིན་བྲིས་ག་ས་དེ་འདྲ་གསུངས་འདུག་ཟེར། གཞན་ལས་ཡོད་མ་རེད། དེ་ཡང་དེ་ལས་གཞན་ཞལ་ཕྱག་གི་རྣམ་པ་གསལ་འདེབས་པ་ནི་སྐྱེ་བ་སྦྱངས་ཏེ་སྦྱང་གཞི་སྐྱེ་ཤི་བར་དོ་གསུམ་སྦྱང་བྱེད་དེ་ལྟ་བུའི་ལམ་མང་དུ་བྱེད་པའོ། ཞེས་པ་ཙམ་ལས་རྒྱས་པར་མ་བཤད། མཁན་ཆེན་ངག་དབང་གསུང་ཚིག་ཏུ་ཡང་དེ་དང་འདྲ་བས་མདོར་བསྡུས་ཙམ་ཞིག་གསུངས་སོ། སྦྱང་གཞི་སྦྱང་བྱེད་ཀྱི་གནད་ཅུང་ཟད་རྒྱས་པ་ནི་རྣམ་བཤད་དངོས་གྲུབ་ཉམས་མགུར་དང་། མཁྱེན་རབ་ཆོས་ཀྱི་གསུང་གསེར་དུ་བཀོད་པ་འདི་ཉིད་ལས་བྱུང་སྟེ། དང་པོ་སྔར་ལྟར་ཉལ་དུ་བྱས་པའི་འོག་ཏུ། བདེ་སྟོང་ལ་མཉམ་པར་བཞག་པའི་ཡེ་ཤེས་དེ་འཆི་སྲིད་ཀྱིས་སྦྱངས་ཤིང་དང་། མངལ་སྐྱེས་སྦྱང་ཚུལ་སྐབས་སུ། སྙིང་གའི་ཆོས་འབྱུང་ཕྱི་མའི་གང་དུ་སྐྱེས་པའི་ མངལ། ཉི་མས་མ་ཡི་མངལ། ཟླ་བས་ཕ་ཡི་ཁམས་ཚང་བར་གསུངས་པ་ལྟར་ཟླ་བ་སྐར་མ་ཡོད་པར་རང་ཆས་ཅན་ནམ་མ་ཡིག་གི་མདངས་ཀྱི་དབུས་དམར་ནག་ཡོད་པ་དེ་ནི་མ་ཡི་ཁམས། བ་ཡིག་གི་བར་སྲིད་ཀྱི་མངལ་སྐྱེས་སྦྱང་བ་དང་། གཉིས་པ་མཁྱེན་རབ་ཆོས་རྗེའི་གསུང་ལས་ནི་དང་པོ་གང་དུ་སྐྱེ་འགྱུར་གྱི་ལས་གསོག་ཚུལ། དེ་ནས་འབྱུང་བ་རྣམས་རིམ་གྱིས་བསྡུས་ཏེ་འཆི་བའི་ཚུལ། དེ་ལས་བར་དོ་གྲོལ་ཚུལ། དེ་ལས་སྐྱེ་བ་ཇི་ལྟར་ལེན་ཚུལ་རྣམས་རང་གིས་བཞེད་པ་བཞིན་རྒྱས་པར་བཤད་ནས། དེ་སྦྱང་བྱེད་རྣལ་འབྱོར་མའི་མངོན་རྟོགས་དང་སྦྱར་བའི་སྐབས་སུ་ཚོགས་བསགས་ཚུལ་ཡན་ཆད་བཤད་ཅིང་། དེ་རྗེས་མི་དམིགས་པའི་བསྒོམས་པས་འཆི་བ་འོད་གསལ་ངང་དུ་འཚང་རྒྱ་བར་བྱེད། དེ་རྗེས་ཨ་ཡིག་བསྒོམས་པས་གང་དུ་སྐྱེ་འགྱུར་གྱི་མ་དང་། ཆོས་ཐུན་བསྒོམས་པས་མ་ཡི་མངལ་གྱི་བག་ཆགས་སྦྱང་བར་བྱེད། དེ་རྗེས་ཨ་དང་ཟླ་བ་བསྒོམས་པས་ཕ་དང་མ་ཡི་ཁུ་བ་སྦྱང་བར་བྱེད། དེ་ཡི་སྟེང་དུ་བ་ཡིག་བསྒོམས་པས་བར་སྲིད་སྦྱང་བར་བྱེད། ཁ་དོག་དམར་པོ་བསྒོམས་པས་བར་སྲིད་ཀྱི་སྐྱེ་གནས་ལ་ཆགས་པ་དེ་སྦྱང་བར་བྱེད། དེ་ཡི་མཐར་ཧཾ་གྱིས་བསྐོར་བ་མངལ་གྱི་གནས་སྐབས་སྦྱང་བར་བྱེད། གསུམ་པ་ཆོས་སྐུ་སྐུར་བསྐྱེད་པ་ནི་མི་དམིགས་པའི་ངང་ནས་སྐད་ཅིག་གིས་ལྷ་མོའི་སྐུར་བསྒོམས་པ་གང་དུ་སྐྱེ་བ་དེ་སྦྱང་བར་བྱེད། ཞེས་སོགས་སྔར་བཤད་པ་དང་མཐུན་པར་རྒྱས་པར་གསུངས་ཤིང་། འབྲས་བུའི་སྐབས་སུ་དེ་ལྟར་བསྒོམས་པས་འཆི་བ་ཆོས་སྐུར་འཚང་རྒྱ་བར་བྱེད། བར་དོ་ལོངས་སྐུར་འཚང་རྒྱ་བར་བྱེད། སྐྱེ་བ་སྤྲུལ་སྐུར་འཚང་རྒྱ་བར་བྱེད་དོ་ཞེས་གཞི་དང་འབྲས་བུའི་གནས་སྐབས་གཉིས་གསལ་བར་ཐོན་ཞིང་། དེ་རྣམས་ལམ་དུས་དང་ཡང་ངེས་པར་སྦྱར་དགོས་ཏེ། སྦྱང་གཞི་སྦྱང་བར་བྱེད་པའི་ལམ་བསྐྱེད་རིམ་གྱི་སྐབས་སུ་ཡང་ཡིད་ངོར་བསྒོམས་པ་འདིས་མཚོན་པའི་སྦྱང་གཞི་དེ་དག་དངོས་གནས་ལ་སྦྱང་ནུས་པའི་སྐབས་བཞིན་ངེས་པར་འདོད་དགོས་པའི་ཕྱིར་དང་། སྦྱང་གཞི་དང་ཆོས་སྐུ་ནི་ལས་སྦྱར་ཡོད་རེད། སྦྱང་གཞི་ལམ་ལས་དངོས་སུ་སྦྱངས་མ་ཐག་སྟེ། སྦྱང་གཞི་སྤང་བྱ་ཡོད་དང་སྦྱངས་པའི་འབྲས་བུ་ནི་དང་ཆོས་མཐུན་ན་སྦྱང་བྱའི་ལམ་ལ་ཡང་ཆོས་མཐུན་ངེས་པར་དུ་མཐུན་དགོས་ཀྱི་ཡོད་རེད། ཆོས་སྐུར་འཚང་རྒྱ་བར་བྱེད་པ་ལ་གཞི་ཡི་འཆི་བའམ། བསྐྱེད་རིམ་པའི་སྐབས་ཀྱི་སྟོང་ཉིད་བསྒོམས་པའི་བློས་ཐུགས་ཡེ་ཤེས་ཀྱི་སྐུ་ཡི་དངོས་ཀྱི་ཉམས་ལེན་བྱེད་ནུས་པ་མི་སྲིད་པས། སྟོང་ཉིད་མི་སྲིད་པས། དེ་ཡི་བར་དུ་དོན་གྱི་འོད་གསལ་འཇུག་དགོས་ཀྱི་ཡོད་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ཆོས་སྐུའི་ཉམས་ལེན་ཡོང་འགྲོ་གི་མ་རེད། དེ་མ་ནི་སྟོང་ཉིད་མངོན་སུམ་རྟོགས་པ་དགོས་པས་དེ་དང་ཆ་འདྲ་བ། དགོས་པས་འཇུག་དགོས་པས། དེ་ལ་ཡང་སྔོན་དུ་དཔེ་ཡི་འོད་གསལ་ལྟ་བུ་ལམ་འཇུག་དགོས་པས། སྟོང་ཉིད་མངོན་སུམ་རྟོགས་པ་ལ་སྟོང་ཉིད་དོན་སྤྱིའི་ཚུལ་རྟོགས་དཔེ་ཡི་འོད་གསལ་ཁ་ནས་འཇུག་དགོས་པས། དེ་གཞན་ནས་ཀྱང་མཚོན་ནོ། གཞན་ཡང་སྦྱང་གཞི་སྦྱང་བའི་དོན། རྟགས་བཞི་ཚང་བའི་བཤགས་པས་སྡིག་སྒྲིབ་སྦྱང་ཞིང་རྟོགས་པ་ལ་མ་བསྐུལ་ན། སྔགས་བླ་མེད་ཀྱི་ལམ་གྱི་གཞི་ལྟ་བུ་ཡིན་ནོ། སྦྱང་གཞི་སྦྱང་བྱེད་ཟེར་ཡ་དེ། རྟགས་བཞི་བཤགས། སྡིག་པ་བཤགས་ཏེ་རྟགས་བཞི་བཤགས་པ་ནང་བཞིན། སྡིག་པ་དེ་སྦྱང་བྱ་བྱེད། སྦྱང་བྱེད་དེ་རྟགས་བཞི་ཚང་བ་ཡིན། དེ་སུ་འདྲ་བ་མ་གཏོགས་མ་བསྐུལ་ན། དེ་སྔགས་བླ་མེད་ཀྱི་ཆོས་ཅན་མ་བསྐུལ་རེད། སྦྱང་གཞི་དེ་སྦྱང་བྱའི་འཆི་བ་དེ། སྦྱང་བྱའི་ལམ་དང་རྣམ་པ་མཐུན་མཁན། ཇི་ལྟ་བ་བཞིན་རྣམ་པ་མཐུན་མཁན། བྱེད་དགོས་པ་རེད། དེ་འདྲ་སུ་གུས་པའི་སྒོ་ནས་སྦྱང་གཞི་དེ། འཆི་བ་རེད་བ། འཆི་བ་ཡོད་སའི་འཆི་བ་དེ་བས་རང་གི་ངོ་བོ་དེ་ག་རེ་རེད་ཟེར་ན། མེད་དགག་གི་རྣམ་པ་ཅིག་སྟོང་སང་ནམ་མཁའ་ལྟ་བུར་ཤར་སོང་བ། དེ་ལྟ་བུའི་འཆི་བ་དེ་ཡོད་སའི་དེ། རླུང་ལ་རགས་པ་ཐམས་ཅད་ཐིམ་ནས་མཐར་འཆི་བ་ཆོས་སྐུ་ཆགས་ག་ད་འཆི་སྲིད་ཡོང་དགོས་སོང་། དེ་ག་ནང་བཞིན་ལམ་གྱི་གནས་སྐབས་སུ་ཡང་རྐྱེན་རྟོག་རིམ་པ་ཐིམ་ནས་ཡང་ག་ད་རྐྱེན་རྟོག་རགས་པ་ཐམས་ཅད་འགགས་ནས་དེ་ནི་འོད་གསལ་ཆགས་དགོས་ཀྱི་ཡོད་རེད། འོད་གསལ་དེ་དཔེ་འོད་གསལ་སྟོང་ཉིད་དོན་སྤྱིའི་ཚུལ་རྟོགས་དགོས་རེད། ལྷན་ཅིག་དེ་ཡང་དེ་འདྲའི་རེད། དེ་གོང་མ་ལ་སྟོང་ཉིད་མངོན་སུམ་རྟོགས་ཡ་དེ་ཡང་དེ་རྟགས་རིམ་པ་བཞིན་དུ་ཆ་ནས་དེ་ནི་སྟོང་ཉིད་མངོན་སུམ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་པ་ལས་སངས་རྒྱས་དུས་ཙམ་ཡང་དེ་འདྲ་དགོས་རེད་ཟེར་བ། དེ་དང་རྣམ་པ་མཐུན་པ་རྣམ་པ་མཐུན་ནས་སྦྱང་དགོས་ཚུལ་ཞིག་གོ་དགོས་ཡོད་རེད་ཟེར་བ། དེ་བཤད་རེད། རང་བཟོ་མིན་ཁུངས་དང་བཅས་པ་བཤད་དགོས་རེད་ད། ཡ། མཚོན་ནོ། གཞི་ལྟ་བུ། གསུམ་པ་མངལ་ནས་ཕྱིར་བཙས་པ་དང་ཆོས་མཐུན་པ་བདག་བསྐྱེད་ཅེས་པའི་རྣལ་འབྱོར་དངོས་ནི་སྔར་བཤད་པ་ལྟར་ཆོས་འབྱུང་ཟླ་བ་ཧཾ་ཧྲཱིཿ་བཾ་ཡིག་དང་བཅས་པ་ཆེན་པོ་རོ་གཅིག་ཏུ་གྱུར་པའི་འདྲེས་པ་ནི། རང་གི་བློ་ཡུལ་དུ་འཆར་བའི་བདེ་སྟོང་དབྱེར་མེད་ཀྱི་གཟུང་རྣམ་དེ་ཉིད། རང་གི་བློ་ཡུལ་འཆར་བའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་གི་གཟུང་རྣམ་དང་འཛིན་སྟངས། འཛིན་སྟངས་དེ་ནི་རྣམ་པ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལས་འཆར་བ་རེད་ཟེར་གྱི་རེད་ད། བདེ་སྟོང་གཟུང་རྣམ། དེ་ལས་ད་གཟུང་རྣམ་དང་གཟུང་བ་ཟེར་མཁན་ནི་ག་རེ་ལ་ཟེར་གྱི་རེད་ཟེར་ན། ཡུལ་ལ་བྱེད། རྣམ་པ་ཟེར་དུས་ཡུལ་ཅན་ལ་བྱེད་ཀྱི་རེད། ང་ཚོ་གཟུང་རྣམ་དེ་ཡུལ་དང་ཡུལ་ཅན་གཉིས་པོ་དེ་དཔེར་མིག་ཤེས། མིག་ཤེས་སྔོ་འཛིན་མིག་ཤེས་ལྟ་བུ་ལ་ཆ་བཞག་ན། སྔོ་འཛིན་མིག་ཤེས་དེ་རྣམ་པ་རེད། རང་སྔོན་པོ་ཆགས་པ་རེད། ཡུལ། གཟུང་བ་དེ་ག་རེ་ཡུལ་སྔོན་པོ་རེད། སྔོན་པོ་ལ་དེ་ནི་མིག་ཤེས། གཟུགས་འཛིན་མིག་ཤེས་ལ་སྔོན་པོ་ཆགས་ཡོད་ཆ་ཅིག་ཡོད་རེད་བ། འོ་དེ་གཟུགས་འཛིན་མིག་ཤེས་ཀྱི་གཟུང་རྣམ་རེད། དེ་འདྲ་བའི་སྔོན་པོ་ཆགས་ཡོད་ཆ་བ་དེ་དཔེར་ན་ད་སྟོང་ཉིད་ལས་མ་བྱ་དེ་འདྲ་བའི་གཟུང་རྣམ་དེ་ལྷར་རྣམ་པ་ཆགས་ཡོད་ཟེར་བ་ད། གཟུང་རྣམ་ལྷར་རྣམ་ཤེས་སྟོང་ཉིད་གཟུང་རྣམ་ལྷར་ཆགས་པ་ཟེར། མ་དེ་འདྲ་ཟེར་བ་འདྲ་བསྡུས་བྱས་ན་དེ་མ་གཏོགས་གཟུང་རྣམ་ལྷ་ཡི་ཆགས་པ་དེ་ག་རེ་ཟེར་གྱི་ཡོད་ན་ཟེར་ན་དྲན་གྱི་ཡོད་རེད། བྱས་ཙང་དེ་ཡིན་གཟུང་རྣམ་ལྷ་ཆགས་པ། ག་རེ་ཟེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ང་ད་གཟུགས་འཛིན་མིག་ཤེས་ལ་དཔེ་བཞག་རེད་མ་གཏོགས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་ཡེ་ཤེས་དེ་རྣམ་པ་རེད་བ། འཛིན་སྟངས་ཀྱི་ནང་ནས་འཛིན་པ་རེད་བ། གཟུང་རྣམ་གཟུང་བ་གཟུང་བའི་ཡུལ་དེ་སྟོང་ཉིད་དང་བདེ་བ་གཉིས་པོ་དེ་རེད་བ། སྟོང་ཉིད་དེ་རེད་བ། བ་ད་བདེ་བ་ཆེན་པོ་ལྷན་སྐྱེས་ཀྱི་སྟོང་ཉིད་རྟོགས་པའི་འཛིན་སྟངས་ཀྱི་ཡུལ་དེ་ལ་སྟོང་སང་པའི་བ་ད་སྟོང་སང་སྟོང་ཆེ་བ་ཞིག་ཡོད་རེད་བ། དེ་རྗེས་རྣམ་པ་ཅིག་ཡོད་རེད། རྣམ་པ་དེ་ཡུལ་གྱི་སྟེང་དུ་ཡོད་རེད་པས་ཡུལ་ཅན་གྱི་སྟེང་དུ་ཡོད་རེད་ཟེར་གྱི་ཡོད་རེད། དེ་བྱས་ན། ཡུལ་དང་ཡུལ་ཅན་གཉིས་ཀྱི་ཐུན་མོང་དུ་འབྲེལ་བ་རྣམས་ཅིག་རེད་པས་ག་རེ་རྟགས་གསལ་གཏོང་གི་ཡིན་ན། ཡུལ་གྱི་སྟེང་དུ། ག་ས་ཡོད་མ་རེད། ཡུལ་ཅན་གྱི་སྟེང་དུ་བཞག་དགོས་རེད་ཟེར་བ། རྣམ་པ་དེ། རེད་བ། རྣམ་པ་དེ་ཡུལ་ཅན་དེ། དེ་འདྲ་ཡུལ་ཅན་གྱི་རྣམ་པ་ཆགས་ཡ་ནི་ཆགས་ཡོད་དེ། དེ་ནི་ལྷ་ཡི་སྐུར་ཆགས་པ་རེད། བདེ་སྟོང་དབྱེར་མེད་ཡེ་ཤེས་པ་དེ་རེད། དེ་འདྲ་ཟེར་གྱི་ཡོད་རེད། ད་དེ་སེམས་ཙམ་པའི་གི་ག་ས། དེ། སྔོ་འཛིན་མིག་ཤེས་ཀྱི་རེད་བ། ལྷན་ཅིག་བྱེད་དམིགས་རྐྱེན་དམིགས་རྐྱེན་མེད་ཟེར་གྱི་ཡོད་རེད་བ། སྔོ་སང་བ་དམིགས་རྐྱེན་བྱེད་ཚུལ་ནང་བཞིན་གྱི། དམིགས་རྐྱེན་ནི་ག་རེ་ནང་གི་བག་ཆགས་རེད་ཟེར་བ་རེད་ཁོ། སྔོ་འཛིན་མིག་ཤེས་སྐྱེ་ཡག་གི་བག་ཆགས་དེ་གི་ལ་བརྟེན་ནས་དེ་ནས་སྔོ་འཛིན་མིག་ཤེས་དང་ཕུང་པོ་གཉིས་སྐྱེ་གི་ཡོད་རེད་ཟེར། གཟུགས་གཉིས་པོ་སྐྱེ་གི་ཡོད་རེད། དེ་ནང་བཞིན་ང་རང་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁོ་རང་རང་དེ་ནི་ལྷ་ཡི་དེ་བདེ་སྟོང་དབྱེར་མེད་ཡེ་ཤེས་ཀྱི་དེ་དེའི་རྒྱུ་བྱས་པ་ལ་བརྟེན་ནས་ལྷ་ཡི་རྣམ་པ་ཤར་རེད། དེ་ནང་བཞིན་ཞིག་དེ་གོ་ཁག་པོ་ཅིག་ཡོད་རེད་ད། ཨ་ཡ། ད་ཨ་ཡི་རི་དྭགས་ཀྱི་བར་སྐད་ཅིག་གིས་ཀྲོང་ངེར་བཅད་ནས་རིམ་གྱིས་གསལ་འདེབས་པ་ནི་དག་པ་བསྒོམས་པ་སྔོན་སྟོབས་ཀྱིས་ཚེ་སེམས་ལ་མེད་པས་གསལ་འདེབས་པ་ན་ཕྱོགས་གཅིག་ཏུ་མཛད་པས། ད་དག་པ་ཕྱོགས་གཅིག་ཏུ་སྒོམ་དགོས་རེད། དག་པ་འདེབས་པ་ཡོད་མ་དེ་ཚོ་ལ་ཡིན། དག་པ་འདེབས་པ་ཡང་ཆ་ཚང་ཡོད་རེད། དེ་འདི་ཚོ་ལ་ཡོད་རེད། ཞལ་ཀུན་ནས་ས་སོ་རྗེས་སུ་དག་པ་རེད་བ། ཡ་ཁ་ཡོ་ཅན་གྱིས་མི་གོས་པའི་བརྡར། མཐོང་ཚོར་པདྨོ་དང་པདྨོ་མཐོང་ཚོར་པདྨོ་དེ་ག་རེ་པདྨོ་ཕྱག་ལ་འདམ་ལ་སྐྱེས་ཀྱང་འདམ་གྱིས་མི་གོས་པ་ནང་བཞིན། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ག་བ་སྐྱེས་ཀྱང་དེ་ཁ་ཡོ་ཅན་གྱིས་མི་གོས་པ་དེ་མཚོན། པདྨོ་རྣོན་པོ་རྡོ་རྗེ། དེ་ཡང་ཕྱོགས་བཞིའི་འདབ་མ་དམར། མེ་ལོང་ནི་སེར། སྒྲིབ་བྲལ་ལྗང་། དབང་ལྡན་ནག་ལྟེ་བ་ལྗང་། གེ་སར་སེར་བ་སྟེ། རྒྱ་ཆེན་ཆེ་བའི་སྟེང་དུ་ཉི་མའི་དཀྱིལ་འཁོར་དམར་ཆེན་ལས་གཡོ་བ། མེ་ཤེལ་གྱི་མཎྜལ་ཁ་སྦུབ་པ་ལྟ་བུ། དེ་ག་ཚོད་ཉི་མའི་དེ་དྲོད། ཉི་མའི་གི་དྲོད་ཀྱིས་རྩི་ཤིང་ནགས་ཚལ་ཕན་པར་བྱེད་པ་ལྟར། འོ་ཡ། དེ་ནས་ཉི་མའི་དེ། སྒྲུབ་པ་པོ་ཡི་ལུས་ཀྱི་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་ལྷུན་སྐུ་འཕེལ་ཞིང་བྱེད་པ་ཡང་མཚོན། སྔོན་ན་ཅན་ཟླ་བ་གིས་བསྐྱེད་རྫོགས་བྱང་ཆུབ་སེམས་ཟེར་གྱི་ཡོད་རེད་བ། ད་ལྟ་མེ་ལོང་ག་ད་དེ། ཁྱད་ཆོས་མི་འདྲ་བའི་ཆ་ནས་བཞག་ཡོད། ཉི་མའི་དཀྱིལ་འཁོར་ཉི་མའི་དེ་ཡོད་ལ་དྲོད་ཡོད་རེད། ཉི་མའི་དྲོད་ལ་བརྟེན་ནས་རྩི་ཤིང་ནགས་ཚལ་ལ་སོགས་པ་སྐྱེ་གི་ཡོད་རེད་བ། འོ་དེ་དེའི་ཆ་ནས་དེ་ནི་ཉི་མའི་དེ་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་ལ་དཔེ་བཞག་ཉི་མའི་དྲོད་དེ་གིས་དེ་ནི་བདེ་སྟོང་ལ་སོགས་པ་དེ་ཚོ་ཡེ་ཤེས་དེ་སྐྱེད་པར་བྱས་ནས་དེ་ནི་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ་ཡིན་ཙང་བྱང་ཆུབ་ཀྱི་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས། ཐེག་ཆེན་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་དགོས་རེད་བ། དེ་མཚོན་པ་ཡིན། སྤྱིར་བཏང་གི་དེ་ད་དེ་མཚན་མོ་ནི་དེ་མཚན་མོ་དང་འཇིགས་བྱེད་མ་གཉིས་པོ་དེ་གཉིས་ཡ་ནི་ནུ་མའི་སྟེང་ནས་དེ་ནི་མ་རེད་བ་ནི་དེ་འོ་དེ་སྒྲུབ་པ་དེ་མཚོན། དེ་ཡི་སྟེང་དུ་ཞབས་གཡས་ཆེད་དུ་བརྐྱངས་པ་དེ་ག་རེ་ཞབས་གཡས་པ་ཡི་ཕར་བརྐྱངས་ནས་བརྐྱངས་པ་དེ་བརྐྱངས་ནས་དེ་མཚན་མོ་མ་མ་ནུ་མའི་སྟེང་ནས་གནས་པ་ནི། དེ་མཚན་མའི་ཆགས་སྡང་གཉིས་ལས་ཆགས་པའི་ཆགས་པ་མཚོན་ཞིང་ཟེར། དེ་མཚན་མ་དེ་གི་དེ་མཚན་མ་ཡོང་དེ་རེད་བ། འཇིགས་བྱེད་དེ་ཕུག་དེ་རེད་བ། བ་དེ་ཆགས་པ་མཚོན་པ་ཡིན། དེ་ཡི་ཤར་ནུ་མ་ནི་གང་ལ་དམིགས་ནས་ཆགས་པ་སྐྱེ་བའི་གནས་ཡིན་གྱི། བུད་མེད་ཀྱི་ནུ་མ་དེ་ཆགས་པ་སྐྱེ་བའི་གནས་འདྲ་པོ་དེ་ཡིན་ཙང་དེ་ཡི་སྟེང་དུ་གནས་པ་ཡིན། ཆགས་པ་མེད་ནས་རང་བཞིན་གྱི་ཆགས་པ་མེད་པའི་བ་གཙོ་བོ་དེ་ཡིན་པས་ནུ་མའི་སྟེང་ནས་གནས་པ། གཡས་ཅུང་ཟད་བསྐུམ་པས་འཇིགས་བྱེད་ནག་པོ་ཁ་སྦུབ་ཏུ་བསྒྱིངས་ཡོད། མགོ་བོ་སྙིང་གའི་ཐད་དུ་བཏབ་ནས་གནས་པ་རེད། ད་དེ་གའི་ཞེ་སྡང་རེད། ཞེ་སྡང་གི་གནས་སྐྱེ་ས་དེ་ཆགས་སྡང་ནི་ཞེ་སྡང་མཚོན་ཞིང་དེ་ཡི་གནས་རེད་བ། དེ་ཤར་དེ་ཞེ་སྡང་འདྲེན་པའི་རྒྱུ་ཡི་གཙོ་བོ་ཕྲག་དོག་ཡིན་པས། ཞེ་སྡང་ཡོང་ཡག་གི་ གཞི་དེ་གཙོ་བོ་དེ་ཕྲག་དོག་རེད། ཕྲག་དོག་ཟེར་དེ་ལ་བརྟེན་ནས་དེ་ནི་ཞེ་སྡང་སྐྱེ་དགོས་རེད། གང་ལ་བརྟེན་ནས་སྐྱེ་བའི་གནས། ལུས་ཀྱི་ཆ་མཐོ་ཤོས་མགོ་བོ་ཞེ་སྡང་གང་ནས་སྐྱེ་བའི་གནས། སྙིང་གའི་ཐད་དུ་བཏབ་ནས་གཉིས་པ་མགོ་དེ་མཐོ་ཤོས་ཕྲག་བྱས་ནས་གང་ཡང་སྐྱེ་ས་གནས་སྙིང་ག་ཡི་དང་མགོ་དེ་སྙིང་ག་དེ་མགོ་དཔེ་བཏབ་ནས་མཚོན་བཏབ་བྱས་ནས་མར་མནན་པ་རེད། དེ་ནས་ཡང་དེ་དེ་སྔ་ཁྱེད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ཚོ་སྤངས་པའི་མཚན་ལྡན་ལས། གཞན་ཡང་སྙིང་རྗེ་ཆེན་པོའམ་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་མཚོན་པའི་ཞབས་གཡས་ཐབས་ཀྱི་རང་བཞིན་གྱིས་ལས་ནས་བཏང་ཞིང་མཆེ་བའི་ཞི་བ་ཕྱོགས་གཅིག་པའི་མཆེ་བའི་ནང་རྒྱ་གི་མཐའ་སྤངས་པའི་མཚོན་པའི་དེ་སེན་མོ་མར་མནན་པ་རེད། གཞན་ཡང་དེ་ནི་སྙིང་རྗེ་ཆེན་པོའི་གི་དེ་སྙིང་རྗེ་ཞི་ལ་མི་གནས་ཟེར། ཞི་བ་ལ་མི་གནས་པ་དེ་ཚང་མ་དེ་སེན་མོ་ནི། བདག་མེད་ནི་མངོན་སུམ་དུ་གཟིགས་པའི་ཡེ་ཤེས་མཚོན་པའི་ཞབས་གཡས་ཨེན་ཀོང་ཨེན་ཀོང་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སྲིད་པའི་སྲིད་མཐའ་ལ་མི་གནས་པ་བ་དེ་ཟེར། ཤེས་རབ་ནི་སྲིད་པའི་བ་དེ་ཤེས་རབ་ཀྱི་རང་བཞིན་གྱི་ཁ་བའི་བག་ཆགས་ཀྱི་རྒྱུན་མ་ཆད་པར་འབྱུང་བའི་རྟག་པ་ཁ་བའི་ཡོད་མཐའ་མཚོན་པའི་ཡེ་ཤེས་གཉིས་པ་དེ་ཟེར་བ་རེད། མཐའ་གཉིས་མཐའ་གཉིས་དང་བྲལ་བ་ཟེར། ཤེས་རབ་ཀྱི་ཁ་བའི་རྩ་བ་བདག་འཛིན་རྩད་ནས་སྤངས་པ་མཚོན་པའོ། དེ་ནི་མངོན་རྟོགས་ཀྱི་དགོངས་པ་ཡིན་ལ། དེ་དག་གི་བླ་མ་དམ་པས་འདི་ལ་སྦས་དོན་གྱི་བཤད་པ་འདི་ལྟར་ཡང་མཛད་དོ་ཟེར། ད་འདི་མངོན་རྟོགས་ཀྱི་མངོན་རྟོགས་ནང་བཞིན་ལ་ཡོད་རེད་ད། ཞབས་གཡས་ཀྱིས་མཚན་པའི་སྙིང་རྗེ་སྐད་དོད་ཀ་རུ་ཎ། རྗེས་སུ་ང་རོས་བརྒྱན་པའི་རྐང་གཉིས་བདེ་བ་དང་། སྙིང་རྗེ་གི་སྐད་དོད་ག་རེ་ཟེར་ན་སྙིང་རྗེ་སྐད་ཀ་རུ་ཎ་ཟེར་གི་རེད། དེ་ཀ་རུ་ཎ་ཟེར་རྐང་ཟེར་གི་ནི་བདེ་བ་ལ་ཟེར་གི་རེད། རུ་ན་རུ་ན་ཟེར་གི་ནི་འགོག་པས་ཟེར་གི་རེད། བདེ་འགོག་བདེ་འགོག་ལས་ཟེར་ཏེ། བྱ་བ་དེ་བདེ་འགོག་ཟེར་གི་ག་རེ་ཟེར་ན་ང་རང་ཚོ་ཐ་མལ་པའི་བདེ་བ། མཁྲིས་པ་དེ་བདེ་བ་དེ་བ་འདག་གི་ཕྱི་ལུས་འདག་ལ་དེ་འགོག་ནས་དེ་སྤངས་ནས་སོ། དེ་བྱ་བ་འདི་བའི་འདག་པ་དེ་ནི་འདིར་མཆེ་བའི་ཞི་བའི་མཐའ་ཡིན་ལ། དེ་ཞི་བའི་མཐའ་ལ་བཞག་དེ་བཀག་པའི་མི་འབྱུང་བའི་མི་འཛག་པའི་ལུས་ལ་དངོས་དང་མཐུན་པའི་སྒོ་ལས་བྱུང་བའི་ཞི་དུས་ཡོད་རེད། ད་ང་རང་ཚོ་ཐ་མལ་པ་བདེ་བ་མ་ཡིན་པ་བྱང་སེམས་པ་རླུང་སྒོམ་ནས་རླུང་དབུ་མ་སྒོམ་མ་སྒོམ་ནས་བྱུང་བ་དང་། གཏུམ་མོ་མེ་འབར་བ་ལ་ནས་བྱང་སེམས་མ་ཞུ་ནས་མ་ཁོམ་པ་ཡར་འཇུག་མ་འཇུག་ཡོད་བསགས་ཏེ་བསྡད་ཡོད་ཅེས་པ། དེ་འཛག་མེད་མི་འབྱུང་བའི་བདེ་བ་ཟེར། དེ་ང་ཚོ་ད་ལྟ་ཤེས་ནུས་ཡོད་མ་རེད། དེ་ང་དེ་ཞི་དུས་དེ་བདེ་བ་བྱས། དེ་དང་དྲུག་དུས་དབྱེར་མེད་དུ་སྐྱེས་པའི་ཞབས་གཡོན་པས་མཚན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། རྟག་མཐའ་བདག་འཛིན་བག་ཆགས་དང་བཅས་པ་རྩད་ནས་སྤངས་པའི་ཀ་ས་ཐོན། ཐོན་ནས་རྩད་ནས་སྤངས་པའི་བདག་ཡིན་ན་སྒོ་ནས་ཡིན་པ་རེད། སྒོ་ནས་ཟེར་བའི་སྒོ་ནས་མི་མཐུན་ཕྱོགས་ཟིལ་གྱིས་གནོན་པ་མཚོན་པའོ། གཞན་ཡང་འཇིགས་བྱེད་དང་དེ་ཚུལ་མང་གཉིས་ནི། དེ་གཉིས་ཀ་ཟིལ་གྱིས་གནོན་ཞིང་། ག་རེ་ཟེར་མ་ཟིལ་གྱིས་གནོན། ལྷ་དབང་ཕྱུག་འཇིགས་བྱེད་དང་ལྷ་དབང་ཕྱུག་ཡང་ག་ཚོད་དེ་ཚེ་མ། ལྷ་དབང་ཕྱུག་དྲག་པོ་རེད་དེ། ཞི་བ་དེ་ལ་ལྷ་དབང་ཕྱུག་ཟེར་དེ་ནི་ལྷ་མོ་དབང་མོ་ཟེར་ཡོད་རེད་བ། ཡང་དེ། འདི་འཛམ་བུ་གླིང་ནང་བས་སྐྱེ་བ་ལེན་ངེས་ནས་བས་འཛམ་བུ་གླིང་མི་ག་ཚོད་དགོས་ད་མི་ལ་གནོད་པ་བྱེད་མཁན་དེ་འཇིགས་བྱེད་ནག་པོ་སྐུ་མདོག་ནག་པོ་བས་འཇིགས་པོ་ཅིག་ཡོད་རེད། དེ་ཚེ་མ་ནི་ཡོང་བ་དེ་དེ་ནི་ནི་ཟིལ་གྱིས་གནོན་པ་ཡིན། གནོན་པ་ལས་མི་འདའ་བ་བཞིན་དུ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཟེར་བ། གནོན་པ་ལས་མི་འདའ་བ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རང་གི་མི་མཐུན་ཕྱོགས་རྟག་ཆད་ཀྱི་མཐའ་ནི་ཟིལ་གྱིས་གནོན་པ། མཐའ་བྲལ་དབུ་མའི་སྟོང་ཉིད་རྟོགས་པ་ལས་མི་འདའ་བ་བཞིན་རྟོགས་པའི་བློ་རྟགས་ཀྱི་སྒོ་ནས་འགྲོ་བ་རྣམས་ཟིལ་གྱིས་གནོན་པའི་དོན་ཏོ་ཟེར་བ་དེ་རེད། དེ་ག་ནང་རང་ཉན་རང་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་ཟེར་མཁན་ཟེར་ན་འགྲོ་བ་རྣམས་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྟོགས་པ་དེ་རྟོགས་པ་ཡིན་ན་འགྲོ་བ་འཇིག་རྟེན་པའི་ལྷ་དང་ལྷ་མཐུ་བོ་ཆེ་དང་དྲེགས་པ་ཟིལ་གྱིས་ལ་སོགས་པ་ཟིལ་གྱིས་གནོན་པའི་དོན་དེ་ལ་དེ་གནོན་པ་ཡིན། ཟིལ་གྱིས་གནོན་ཡ་དེ་ག་རེ་ཟེར་ན་བློ་ཡི་རྟགས་ཀྱིས་ཟིལ་གྱིས་གནོན་པ་རེད། དེ་རེད། གདོང་བཅས་པ་མིག་གསུམ་པ་ཕྱག་རྒྱ་ལྔས་བརྒྱན་པར་བསམ། ཞབས་ནི་ཐུགས་རྗེ་ཆེན་པོས་སེམས་ཅན་ལ་རྗེས་སུ་ཆགས་པའི་སྐུ་མདོག་པདྨ་རཱ་གའི་བྱ་རུའི་སྡོང་བུ་ལྟར་དམར་པོ། འགྲོ་བ་ཐམས་ཅད་ལ་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དུ་རྣམ་པར་རྟོགས་པའི་ཡེ་ཤེས་ཀྱིས་སྒྲིབ་གཉིས་བག་ཆགས་དང་བཅས་པ་མ་ལུས་པར་བསྲེགས་པའི་བ་སྤུའི་བུ་ག་ཐམས་ཅད་ནས་འོད་ཟེར་དམར་པོ་འཕྲོ་བས་བསྐལ་པའི་འཇིག་པའི་དུས་ཀྱི་མེ་ལྟ་བུ་ཤིན་ཏུ་དག་པའི་ཡེ་ཤེས་ཀྱི་སྣང་བ་དང་བཅས་པ་ཉི་མའི་དཀྱིལ་འཁོར་ལྟར་གཟི་བརྗིད་འབར་བ་ཡིན། ད་སྐུ་མདོག་དམར་པོ་དེ་ལས་འོད་ཟེར་དམར་པོ་འཕྲོས་མེ་རི་དང་བཅས་པ་གི་དགོས་ཡ་དེ་ག་རེ་སྒྲིབ་གཉིས་བག་ཆགས་དང་བཅས་པ་བསྲེགས་པས་བ་སྤུའི་བུ་ག་ཐམས་ཅད་ཡེ་ཤེས་ཀྱི་འོད་ཟེར་མེ་དམར་པོ་འབར་བ། ལྷ་དྲག་པོ་ལས་ཀ་ས་མེ་རི། ལྷ་ཞི་བ་ལས་འོད་ཟེར་བ་དེ་ཐུག་དགོས་ས་དེ་ཐུག་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་འོད་ཟེར་གྱིས་མ་རིག་པ་བག་ཆགས་དང་བཅས་པ་སྤངས་པའི་མཚན་མ་རེད། ཆོས་ཐམས་ཅད་ དེ་བཞིན་ཉིད་དུ་རོ་གཅིག་པར་གཟིགས་པ་ཞལ་གཅིག་པ། ཆོས་ཐམས་ཅད་ཆོས་ཅན་སྣ་ཚོགས་སུ་ཡོད་ཀྱང་། ཆོས་ཉིད་ཀྱི་ངོ་བོ་རོ་གཅིག་རེད་བ། གཅིག་རེད་བ། དེ་ག་ནང་བཞིན་སྐུ་ཡི་རྣལ་འབྱོར་མོ་མོ་ཞལ་དང་ཕྱག་དེ་ལ་སོགས་པ་རྟེན་ཅན་མོ་མོ་ཅིག་ཡོད་རེད། དེ་ཡིན་ཙང་ཡང་ན་ཆོས་ཐམས་ཅད་ངོ་བོ་གཅིག་ཡིན་པའི་ཆ་ནས་དེ་ནི་ཞལ་གཅིག་པ། འོ་དེ་ནི་ཡང་དེ་ནས་པ་ཕྱི་ན། ལྡོག་པ་ཐ་དད་དུ་ཕྱེ་ན་བདེན་པ་གཉིས་སུ་ཡོད་པས། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་སུ་ཡོད་པའི་སྟབས་དེ་ཆོས་ཐུགས་སུ་ཆུད་པ་ལ་རྟགས་ལས་ཕྱག་གཉིས། འོ་དེ་ཡིན་སོ། ད་དེ་ཕྱག་གཉིས་པའི་འོ། དུས་གསུམ། འོ་དུས་གསུམ་པོ་དེ་ཟག་མེད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཡི་མཁྱེན་པ་དེ་དུས་གསུམ་དེ་ལག་མཐིལ་ལ་ཅེར་བཞག་པ་བཞིན་དུ་གཟིགས་པ་ཡིན་ཙང་སྤྱན་གསུམ། དག་པ་མཁའ་སྒྲུབ་པ་པོ་དག་ཆོས་དག་པ་མཁའ་སྤྱོད་དུ་ཁྲིད་པར་མཛད་པ་ཡིན་མཚོན་པས་ནི། དག་པ་མཁའ་སྤྱོད་དུ་གཟིགས་པ། ཆོས་དབྱིངས་སྟོང་པ་ཉིད་མཚོན་པའི་གཡས་ཕྱོགས་ཀྱི་རེད་བ། ནམ་མཁར་ཧྲིག་གེར་གཟིགས་པས་ནང་གི་མཁའ་སྤྱོད་ལྷན་སྐྱེས་རེད་བ། ད་གཡས་ཕྱོགས་གཟིགས་ཡ་དེ་གཡས་ཕྱོགས་ཞེས་རུ་སྟོང་པ་ཉིད་མཚོན་པ་རེད། ཆོས་དབྱིངས་སྟོང་པ་ཉིད་མཚོན་པའི་དེ་འོ་ན་དག་པ་མཁའ་སྤྱོད་ཡོད། ནང་གི་ལྷན་སྐྱེས་ཀྱི་བདེ་བ་ཡེ་ཤེས། ཡེ་ཤེས་ལ་རང་གནས་ཀྱི་གདུལ་བྱ་རྣམས་ལ་འགོད་པར་མཚོན་ཡིན། སྤྱིར་བཏང་དག་པ་མཁའ་སྤྱོད་ལས་ནང་གི་སྐབས་སུ་དག་པ་ནང་གི་མཁའ་སྤྱོད་རེད་བ། དེ་ནང་གི་མཁའ་སྤྱོད་བྱེད། གནས་སྐབས་ཕྱི་ཡི་མཁའ་སྤྱོད་རིག་པ་འཛིན་པའི་གནས་སུ་ཁྲིད་པར་མཚོན། ནང་གི་དངོས་གནས་དྲང་གནས་ཀྱི་མཐར་ཐུག་གི་མཁའ་སྤྱོད་མ་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རེད་བ། དེ་ཕྱི་ཡི་མཁའ་སྤྱོད་དེ་དག་མཁའ་སྤྱོད་པའི་དག་གི་བ་དེ་བ་མཚོན། ཕྱག་གཡས་ཀུན་རྫོབ་བདེན་པ་ཐབས་སྙིང་རྗེ་ཆེན་པོས་མཚོན་པ། འོག་ཁ་ཡོད་ཕྱོགས་སུ་བརྐྱང་བ་ནི། ཕྱག་གཡས་དེ་ནི་མ་ཐ་ལས་བརྐྱང་བ་རེད། རོ། ཀུན་རྫོབ་བདེན་པ་སྙིང་རྗེ་ཆེན་པོས་མཚོན་པའི་དེ་འོག་ལས་འོག་ཁ་བ་ཕྱོགས་སུ་བརྐྱང་བ་ནི། སྙིང་རྗེ་ཆེན་པོས་སེམས་ཅན་ལ་མ་དམིགས་དགོས་ར་བ་དེ་རེད། སྣ་ཚོགས་པའི་ཐབས་ཀྱིས་འགྲོ་བ་འགྲོའི་དོན་མཛད་པ་མཛད་ཀྱང་། ཡོད་མེད་མཐར་འཛིན་གྱི་རྣམ་རྟོག་གཅོད་པའི་རོ། འོ། སྣ་ཚོགས་པའི་དོན་མཛད་ན་ཡོད་མེད་རྟག་ཆད་ཀྱི་མཐའ་གཉིས་དང་། འོ་དེ་ཚོ་རྣམ་པར་གཅོད་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་མཚོན་པའི་གྲི་གུག་གིས་ཁ་ཡོད་ཅན་ཐམས་ཅད་རྩད་ནས་གཅོད་པ་མཚོན། དེ་བ་གཅོད་པའི་གཅོད་པ་དེ་ཡོན་ཏན་དེ་གྲི་གུག་གི་རྣམ་པ་ཤར་རེད། མཚོན་ཟེར། དོན་དག་ང་རང་མཚོན་ཟེར་ཡ་དེ་ལ་དཔེར་ན་ཆུ་ལྟོ་ལྡིར་ཆུ་དོན་བྱེད་ནུས་པ་བུམ་པ་ཡིན་པར་མཚོན་ཟེར་ཡ་ནང་བཞིན། འོ་དེ་ནི་འོ་སྟོང་ཉིད་རྟོགས་ནས་གྲི་གུག་གི་རྣམ་པ་ཡོད་པ་དེ་གིས་གྲི་གུག་དེ་གིས་རྟོགས་དགོས་རེད་བ། དེ་རྟོགས་པ་དེ་ནི་དོན་དམ་དབྱེར་མེད་ཡེ་ཤེས་དེ་གིས་ཁ་ཡོད་ཅན་ཐམས་ཅད་རྟོགས་པར་མཚོན་པ་རེད། འོ་དེ་གོ་དགོས་རེད། བློ་ཡུལ་དུ་མཚོན་པ་ལས་ཚུགས་རེད། དོན་དམ་བདེན་པ་སྟོང་ཉིད་རྟོགས་པའི་ཡེ་ཤེས་མཚོན་པ་སྟེ། དེ་ལྟར་མྱང་འདས་ཀྱི་ཕྱོགས་སུ་བསྟན་པ་ནི་ས་རེད་བ། ཡིན་དེ་ནི་ཡོད། དེའི་སྒོ་ནས་ཇི་སྙེད་བག་ཆགས་དང་བཅས་པ་སྤངས་པའི་འགོག་བདེན་མངོན་དུ་མཛད་ཀྱང་། འགོག་བདེན་མངོན་དུ་ཐོབ་ཐག་རེད། དེ་ཡིན་ན་སྙིང་རྗེ་ཆེན་པོའི་རོ་ཡི་རང་བཞིན་གྱིས་གང་ཡོད། ཐོད་པས་སེམས་ཅན་གྱི་དོན་བྱེད་མི་བྱེད་པ་དང་། ཐོད་པ་ན་ཁྲག་གིས་གང་བ་དང་ཡེ་ཤེས་སུ་ཡ་དེ། དངོས་གནས་དྲང་གནས་སྒྲིབ་པ་སྤངས་ཐམས་ཅད་པས་ཟག་མེད་ཀྱི་འགོག་བདེན་ཞི་བ་མྱང་འདས་ཐོབ་ཚར་རེད། དེ་ཡིན་ཡང་སྙིང་རྗེ་ཆེན་པོས་མ་བཟོད་ནས་དེ་ནས་རོ་ཡི་སེམས་ཅན་ལ་མ་ཆགས་པ་ནང་བཞིན་དེ་ཁྲག་གང་བར་ཁྲག་བཞེས་པ་དེ་ཡིན་སོ། མཚོན་པའོ། བྱེད་མི་བྱེད་པ། སེམས་དོན་བྱེད་མི་བྱེད་པ་ཡིན། ཡང་ཟླ་བ་དཀར་ཞེས་ཐོད་པས་ཀུན་རྫོབ་ཀྱི་ལུས་དང་། ཡ། ཟླ་བ་ལྟར་དཀར་བ་དེ་ཐོད་པ་དཀར་པོ་དེ་ཀུན་རྫོབ་སྒྱུ་མ་དང་། དེ་ན་ཁྲག་གི་རྒྱུན་མ་ཆད་ཅིང་འབབ་པ་ནི་ཁྲག་གིས་མཚོན་པའི་འོད་གསལ། རོ། དོན་དམ་འོད་གསལ། བདེ་ཆེན་རོ་ནི་ཟུང་དུ་དབྱེར་མི་ཕྱེད་པར་སྦྱར་བ་ལ་རྒྱུད་ལ་མངའ་བའི་བརྡར། སྟེང་ཕྱོགས་སུ་ཅུང་ཟད་ཡོ་བར་བཟུང་ནས་ཞལ་དུ་ཞུགས་པ་ཟེར། ད་གང་ཅི་ཐོད་པ་དཀར་པོ་དེ་དེ་ཀུན་རྫོབ་སྒྱུ་མའི་སྐུ་དང་དེ་ནང་ལོགས་ལ་ཁྲག་དང་སྒྱུ་མ་སྒྱུ་མ་ཡང་བསྟན་དུ་དགོས་ཟེར་བ་རེད། མི་དེ་ངོ་ཚོ་ན་ཁྲག་དང་སྒྱུ་མ་འདྲེས་པ། འོ་དེ་ཟེར་དེ་ཞལ་དུ་གསོལ་བ་དེ་སྒྱུ་ལུས་མཚོན་པ་ཡིན། འོ་རང་ཉིད་ཀྱི་བས་དོན་དམ་འོད་གསལ་དང་སྒྱུ་མའི་སྐུ་ཟུང་དུ་འཇུག་པའི་ཟུང་འཇུག་ལ་དེ་རྒྱུན་མི་ཆད་པའི་རྟོགས་པ་རྒྱུད་ལ་མངའ་བ་ཡིན་པའི་དོན་ལས་དེ་ནི་ག་ཚོད་དགོས་རེད། འོ་ཐོད་པ་ཁྲག་གིས་གང་བ་དང་རེད། ཞི་རགས་སྟོང་པ་ཉིད་ཐབས་བདེ་བ་ཆེན་པོ་དང་འབྲལ་བ་མེད་པར་བརྡར་ཕྲག་པ་གཡོན་པར་ཟེར། ད་ཐབས་བདེ་བ་ཆེན་པོ་དང་ཞི་རགས་སྟོང་པ་ཉིད་དེ་དུས་རྟག་ཏུ་འབྲལ་བ་མེད་པར་ཚུལ་དེ་ལ་ཕྲག་པ་གཡོན་པར་དེ་ནས་ཚུལ་གྱིས་ག་ཚོད་ལྟ་བ། རྩ་བ་འདབ་མར་དང་ཡིན། རྩེ་མོ་བརྒྱད་དང་ལྡན་པའི་རེད། རྩེ་མོ་བརྒྱད་དང་ལྡན་པའི་རྡོ་རྗེ་མཚན་པའི་གོ་ཊམ་ཀ། དེ་ཡང་སྟེང་གི་རྩེ་མོར་རྡོ་རྗེ་སྔོན་པོ་རྩེ་ལྔ་པ། དེ་ཡི་འོག་ཏུ་མི་མགོ་སྐམ་པོ་དཀར་པོ། གཉིས་པ་དམར་པོ། གླེན་པ་ནག་པོ། དེ་ཡི་འོག་ཏུ་སྣ་ཚོགས་རྡོ་རྗེ། རྡོ་རྗེ་གོ་ཊམ་ཀ་དེ་རེད་བ། དེ་གི་ད་ལྟ་མཚན་དོན་དེ་དེ་ཙམ་བཤད་ཚར་ཡོད་ཙང་ཨ་དེ་རེད། དཔེར་ན་ག་རེ་ཟེར་ན། འོག་རྡོ་རྗེ་དེ་གི་རྡོ་རྗེ་ར་བ་མཚོན་པ་ཡིན། ག་རེ། རྩེ་མོ་རྡོ་རྗེ་དེ་ག་རེ། དེ་ཡི་སྟེང་དུ་དེ་ནས་སྣ་ཚོགས་རྡོ་རྗེ་གི་སྣ་ཚོགས་རྡོ་རྗེ་གཞལ་ཡས་ཁང་དེ་མཚོན། དེ་ཡི་སྟེང་དུ་བུམ་པ་དེ་གི་གཞལ་ཡས་ཁང་མཚོན། འོ་དེ་ནས་སྣ་ཚོགས་མི་མགོ་སྐམ་པོ་གསུམ་དེ་གི་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་མཚོན། དེ་ཡི་སྟེང་དུ་དེ་ནས་ཏོག་དེ་གི་བདེ་མཆོག་ཡབ་ཡུམ། འོ་མཚོན་པ་ཡིན། འོ་དེ་འབྲས་ལྗོངས་ལྷོ་ཕྱོགས་ཀྱི་ས་གཞི་གང་ག་མཚོན་པ་རེད། འོ་དེ་ཡ་བ་དཀར་པོ་ས་བརྒྱད་ཡོད་པ་དང་མར་རྩེ་གཅིག་པས་མཚན་པ། འོ་ར་བྱས་བྱུང་བ་རྡོ་རྗེ་རྩེ་གཅིག་པ་མཚན་པ་སྣང་བ། དེ་ཡང་ཁུ་ཁྲག་དཀར་ནི་སྟོང་པ་ཉིད་དང་དབྱེར་མི་ཕྱེད་པ་བདེ་བ་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་ལྷ་ཡི་སྐར་ཤར་བ་ཧེ་རུ་ཀའི་ངོ་བོ་ཡིན་ལ། ཁུ་ཁྲག་དཀར་ཟེར་མཁན་དེ་ནི་ཡན་ལག་དྲུག་པ་ཟེར་གི་རེད། ཁུ་ཁྲག་དཀར་ཟེར་དུས་རྒྱ་གར་སྐད་རེད། ང་རང་ཚོ་ཡན་ལག་དྲུག་ཡོད། ཡན་ལག་དྲུག་མཐོང་ཐོས་རྡོ་རྗེ་བུམ་པ་དེ་གང་མི་མགོ་རྐང་པ་གསུམ་དེ་བཞག་དགོས་དུས་ཡན་ལག་དྲུག་ཡོད་རེད། འོ་དེ་དྲུག་དེ་ཡན་ལག་དྲུག་པ་ཟེར་མིང་བཏགས་ཡོད། འོ་དེ་གི་དཔལ་འཁོར་ལོ་བདེ་མཆོག་གི་སྟེང་ཁོ་ཅི་ལ་བརྟེན་པ་མཚོན་པ་རེད། སྟེང་གི་རྡོ་རྗེ་ནི། རྒྱལ་བའི་ཐུགས་གཉིས་སུ་མེད་པའི་ཡེ་ཤེས། འདོད་ཆགས་ལྔ་ཞི་ཡས་རྩེ་ལྔ་ཞེས་དགོས་རེད། ཡེ་ཤེས་ལྔ་ཡོད་དེ་མཚོན། མི་མགོ་རྐང་མི་མགོ་གསུམ་བཅས་ནི་བའི་རེ་ནས་རེད་བ། སྐུ་གསུང་ཐུགས་ཀྱི་མཚོན། སྣ་ཚོགས་རྡོ་རྗེ་ནི། ཕྲིན་ལས་བཞི། ཕྲིན་ལས་མཚན་བཞི་ལྡན་པ་མཚོན། བུམ་པ་ནི། རྒྱུད་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་བ། ཁུ་ཁྲག་གིས་མཚན་པའི་བདེ་བ་ཆེན་པོ་ཡང་སྟོང་པ་ཉིད་དང་ཟུང་འཇུག་ཏུ་ཟུང་དུ་འཇུག་པའི་སྟོང་ཉིད་ཀྱི་སྒྲས་གྲུབ་པའི་འདོད་མར་དང་། དྲིལ་བུ་མཚོན་པའོ། དྲིལ་བུ་དང་། གྱེན་དུ་འཛིན་པའི་མདུད་པ་གྲོལ་བའི་བརྡར་དབུ་སྐྲ་བུང་བ་ལྟར་སྲིད་པར་མ་འཛིན་པ་བཞིན་ཟེར་བ། ད་བདག་འཛིན་གྱི་སྤྲོས་པ་ཐམས་ཅད་ལས་གྲོལ་བའི་རྐྱེན་ཐོག་གི་སྤྲོས་པ་ཐམས་ཅད་ལས་གྲོལ་བ་ཡིན་ཙང་དབུ་སྐྲ་ལས་དེ་ནི་མདུད་པ་དང་འཛེར་མེད་པ་དེ་ནི་སྲིད་པར་བབས་པ། མ་ཐོས་པའི་སྐུ་སྐེད་ཚ་ལིར་བྱེད་པ། དགའ་བ་16ལེན་པའི་དགའ་བ་16ལེན་པའི་རྣམ་པ་ཅན་གྱི་དར་ལ་བབ་ཅིང་། ད་དགའ་བ་16མཚོན་པས་དེ་ནས་ལོ་16ལེན་པ། ན་ཚོད་དར་ལ་བབ་ཅིང་། ནུ་མ་ནི་མཁྲང་ཞིང་རྒྱས་པ། ནུ་མ་ནི་མཁྲང་ཞིང་རྒྱས་པ་ཡོད་དོ། ནུ་མ་རྒྱས་པ་དེ་གིས་དེ་བཞིན་གཤེགས་པ་ལྔ་ཡི་རང་བཞིན་རྒྱས་པ་དང་། དེ་བཞིན་གཤེགས་པ་ལྔ་ཡི་རང་བཞིན་དེ་ནི་ཐོད་པ་སྐམ་པོ་ལྔ། ཡེ་ཤེས་ལྔ་རྫོགས་པའི་སར་ལྔ་པ་ཚད་རྡོ་རྗེ་ནོར་བུ་ཕྲེང་བ་སྟོད་སྨད་དུ་གནས་པ་གཉིས་ལ་བརྒྱུས་པའམ། ཕན་ཚུན་རིན་པོ་ཆེའི་ཆུ་མིག་བསྡམས་པས་བསྡམས་ཤིང་རྩེ་མོའི་རིན་པོ་ཆེའི་རྩེ་ཕྲན་དང་བཅས་པ་སྟེ། འོད་གསལ་ལས་ཆོས་སྐུ་གཟུགས་སྐུར་བཞེངས་པས་མཚན་པའི་ཞལ་དུ་འདྲིལ་བ། རྡོ་རྗེ་ཕྲེང་བ་ལ་བཏགས་པའམ། ཡང་ན་ཐོད་སྐམ་གཅིག་ནས་གཅིག་ཏུ་ཁར་རུས་ཁྲི་དྲ་བ་མི་ཤིགས་དང་ཐོད་སྐམ་གྱི་དབུས་ནས་དྲ་ཕྱེད་ཚོམ་ཤིག་བྱས་པའི་ཚད་ཙམ་དུ་འཕྱང་བ་ནི་ནོར་བུའི་སྙིམ་པར་ནོར་བུ་སྦོམ་པོ་གསེར་གྱིས་བསྡམས་པ་རྔ་ཡབ་དྲིལ་བུ་དལ་བ་ཅན་དང་གསེར་གྱི་དྲིལ་ཆུང་རྣམས་སིལ་སིལ་འཁྲོལ་བ། ནང་གི་ཨ་ལི་ཀ་ལི་ལྟ་བུའི་ཐོད་པ་སྐམ་པོ་རྫོགས་པར་50། ནང་གི་ཨ་ལི་ཀ་ལི་50དག་པའི་ཡི་གེ་50དག་པའི་དེ་ནི་ཐོད་པ་མི་མགོ་ཐོད་པ་སྐམ་པོ་50། རུ་དྲ་ཐག་པ་ལས་བརྒྱུས་པའི་དོ་ཤལ་ཕྲག་པ་ནས་ཞབས་ཀྱི་སྦོམ་ཕྲ་ཚུན་ཆད་ཀྱི་འཕྱང་བའོ། ཕྱག་རྒྱ་ལྔ་ནི་ཟེར་སྤྱི་གཙུག་ཕྱག་རྒྱ་ལྔ་ཟེར་ག་རེ་ཟེར་ན་སྤྱི་གཙུག་རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བར་ནག་པོའི་ཆ་བྱས་པ་ཅིག་བྱས། དགུ་པ། སྙིང་རྗེ་ད་སྙིང་རྗེ་རེད། སྙིང་རྗེ་གཉིས་ལ་ཟེར་བ། ཕྱག་རྒྱ་དེ་སྤྱི་གཙུག་འཁོར་ལོ། དེ་ནས་